འདི་མ་ཆགས་ཡ་ཆེད་དུ། སོ་སོ་སོ་སོའི་རིག་གཞུང་། བོད་པ་དེ་ཚོ་ཧ་ལས་པ་རླུང་རྟ་བྱེད་པ་ཟེར་ན་མི་འདུག་ཨ་ནི་ག་རེ་ཧ་ལས་པ་ཆེན་པོ་རྩ་ཆེན་པོ་ཡོད་རེད་ཟེར་ན་གོང་ས་མཆོག་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཁྱེད་རང་ཚོ་ཨ་ནི་སོ་སོ་སྐད་རིགས་ད་དུང་ཁྱེད་རང་ཚོ་ཉར་ཐུབ་ཀྱི་རེད། ཁྱེད་རང་ཚོ་ཨ་ནི་དུག་ལོག་ད་དུང་གོན་ཆོག་གི་རེད་ར། ཕྱི་ལོགས་ལ་ར། ཕྱི་ལོགས་གོན་ཆོག་གི་རེད། ད་དུང་ང་བོད་པ་ཡིན་ཁྱེད་རང་ཚོ་ད་དུང་ལབ་ཆོག་གི་རེད། ཡིན་ན་ཡང་བོད་པ་ཡིན། ཡིན་ན་ཡང་Hello, how are you ན་ལབ། ཡང་མིན་ན་谢谢ཅི་ག་རེ་ཡིན་ན། ཡང་མིན་ན་ནི་ལུང་པ་མི་འདྲ་བ་ར། ཨ་ནི་རྐྱང་པ་བཤད་ན་ནི་ངོ་ཚ་རང་རེད། ངོ་ཚ་ངོ་ཚ། སོ་སོ་ཕ་སྐད་བཤད་དགོས་རེད་མ་གཏོགས། དངོས་གནས་ཕ་སྐད་བཤད་དགོས་རེད། ཕ་མེས་ཀྱི་བརྒྱུད་ནས་སོ་སོ་རིག་གཞུང་སོ་སོ་རིན་ཐང་གལ་སྲིད་ན་ཆོས་ལུགས་ཚང་མ་ནི་ཡོད། གལ་སྲིད་སོ་སོ་ཕ་སྐད་ཧ་མ་གོ་ནས་ར། ང་ཨིན་ཇི་གཅིག་པོ་བཤད་ན་ཁྱེད་རང་སུ་ཡག་པོ་སུའི་མདུན་ན་སུའི་སྔོན་ལ་ཁྱེད་རང་ཡག་པོ་བསྡད་ཀྱི་རེད། ཕྱི་རྒྱལ་ལ་ཡག་པོ་བསྡད་ཀྱི་རེད། སོ་སོ་ནང་མི། སོ་སོ་ལུང་པ་གཅིག་པ། ཁྱེད་རང་སྔོན་ལ་ཁྱེད་རང་དྲང་པོ་རང་རྐྱང་བསྡད་ཀྱི་ཡོད་མ་རེད། དེ་མ་སོང་ཙང་ཕྱི་རྒྱལ་ལ་ནང་ནས་ཕྱི་རྒྱལ་ལ་དེ་ག་རེ་not good in culture ད་དེ་ཡག་པོ་མ་ཤེས་མཁན་དེ་ཚོ་ནང་ནས་ཁོ་ཡག་པོ་ཨིན་ཇི་ཡག་པོ་ཤེས་ན་ད་འགྲིག་ས་རེད། ཁོང་ཚོ་ཏིས་ཏིས་ཧ་གོ་གི་རེད། གལ་སྲིད་ཁོང་ཚོ་ཏིས་མཁས་པ་ཡིན་ན་ཁོང་ཚོ་ཕྱི་རྒྱལ་ལ་མཁས་པ་ཁ་ཤས་ཁོང་ཚོ་དོ་སྣང་བྱེད་ཀྱི་རེད། ཨ་ལས་ད་ཁོ་སོ་སོ་ཕ་ཡུལ་གྱི་སོ་སོ་ཕ་སྐད་ཤེས་ཀྱི་མ་རེད། ངོ་ཚ་མི་འདུག་དངོས་གནས་ངོ་ཚ་མི་འདུག་ཁྱེད་རང་ང་ཚོ་དེ་ལ་སླེབས་སང་ཁྱེད་རང་ང་ཚོ་ལ་ག་རེ་ལབ་ཀྱི་རེད། ཁྱེད་རང་ཚོ་ང་ཚོ་ཁྱེད་རང་གི་རྩ་ལ་ང་ཚོ་ག་རེ་སློབ་ཚན་རག་གི་རེད། ཁྱེད་རང་ང་ཚོ་གཅིག་པ་གཅིག་རྐྱང་བྱས་ན་ཁྱེད་རང་རྩ་ལ་ང་ཚོ་སློབ་ཚན་ག་རེ་རག་གི་རེད། ར། དེ་མ་སོང་ཙང་ད། ཡ་ཨ་ནི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གི་ངོ་སྤྲོད་འདི་འདི་ཅིག་དང་། ཨ་ནི་ཁྱེད་རང་སྔོན་མ་ལ་ག་རེ་བྱེད་མཁན་མེ་ཏོག་ཕ་ཡུལ་ག་བ་ཡིན་མིན་སོ་ཅིག་གསུངས་ན་འགྲིག་ས་རེད་འདི་འདི་ཅིག་ཨོ་ལགས་སོ་ཐུགས་རྗེ་གནང་། ཡ་ཨ་ནི་ངའི་མིང་ལ་ད་ཨ་ནི་བསྟན་འཛིན་རྣམ་སྒྲོན་ཡིན། ངའི་ཕ་ཡུལ་བྷ་ར་ཟིལ་ནས་ཡིན། ར། ང་བྷ་ར་ཟིལ་ནས་ཡིན། ད་བྷ་ར་ཟིལ་ནས་སླེབས་ནས་འདི་ལ་སླེབས་ནས་ལོ་12་འགྲོ་སོང་ར། རེད་རེད། འདི་ལ་ད་རྒྱ་གར་ནང་སླེབས་ནས་ད་ལོ་12་ཕྱིན་སོང་། ཡིན་ན་ཡང་བོད་སྐད་སྦྱངས་ནས་ད་ལོ་10་མ་ཤེས་ལོ་10་འགྲོ་སོང་ར། བོད་སྐད་ལོ་10་11་ཨ་ནི་11་ཕྱིན་སོང་། ཨོ་ཁེ། ཨོ་དེ་རེད། ཨ་ནི་ངའི་སྔོན་འགྲོ་ར། རེད། ལགས་སོ། ཨ་ནི་སྤྱིར་བཏང་བྱས་ན་ད་ང་བྷ་ར་ཟིལ་ད་ངའི་ཕ་མ་གཉིས་ཀྱི་ཕྲུ་གུ་གཉིས་ཡོད་རེད་ཟེར། ང་དང་ངའི་སྤུན་ཀྱག་འོ་མ་གཉིས། ང་གཉིས་རེད་ཟེར་ན་ངའི་སྤུན་ཀྱག་ད་ན་ནི་ཡུ་རོབ་ཕྱོགས་ལ་ཕར་བསྡད་ཀྱི་རེད། ངའི་ཕ་མ་གཉིས་ཨ་ནི་བྷ་ར་ཟིལ་ལ་མཉམ་དུ་བསྡད་ཀྱི་ཡོད་མ་རེད། ངའི་ཕ་མ་གཉིས་དང་རྨོ་མོ་མཉམ་དུ་བསྡད་ཀྱི་ཡོད་རེད། ཨོ་དེ་ཅིག་བྱས། ཨ་ནི་ད་ང་ཚོ་སློབ་གྲྭ་མཐོ་རིམ་སློབ་གྲྭ་ཚང་མ་ང་ཚོ་ཨ་ནི་ང་ཚོ་ཕྱིན་ས་ཡིན་ར། སློབ་གྲྭ་དང་technical school ད་འོ་ད་ག་རེ་ཁ་ལག་གི་ཆུ་དང་རྫས་འགྱུར་གྱི་ཆུ་དང་ང་ཚོ་སྦྱང་ད་སྦྱང་ཡིན་ཡོད། དེ་རྗེས་ལ་ད་མཐོ་རིམ་སློབ་གྲྭ་ད་ག་རང་སྦྱང་ས་ཡིན་ར། རྫས་འགྱུར་གྱི་འཆར་འགོད་པ་ལབ་ཀྱི་རེད་ར། དེ་chemical engineer ད་སྦྱང་ད་སྦྱང་རེད་ས། སློབ་གྲྭ་སྦྱང་གིན་སྦྱང་གིན་ཨ་ནི་ལས་ཀ་བྱེད་ཀྱིན་བྱེད་ཀྱིན་རེད། དེ་སློབ་གྲྭ་གཅིག་པོ་འགྲོ་དེ་རྗེས་ལ་གཅིག་པོ་ཨ་ནི་ལས་ཀ་བྱེད་ཡ་དེ་ཡོད་མ་རེད་ངའི་ལུང་པ་ལ། ལས་ཀ་བྱེད་ཀྱིན་བྱེད་ཀྱིན་སློབ་གྲྭ་འགྲོ་གིན་འགྲོ་གིན། ཆུང་ཆུང་ནས་ལོ་14་ནས་ད་ག་རང་རེད། དེ་ད་ག་རང་རེད། ལོ་14་ནས་ལས་ཀ་བྱེད་འགྲོ་གི་རེད། ད་ག་རང་སློབ་གྲྭ་འགྲོ་གིན་འགྲོ་གིན་ཨ་ནི་ཡང་མིན་ན་བཟོ་གྲྭ་དུ་ཨིན་ཌ་སི་ཊི་རི་བཟོ་གྲྭ་ལ་ཕར་ལས་ཀ་བྱེད། ཡང་མིན་ན་ཨ་ནི་བརྟག་དཔྱད་བྱེད་ཁང་དུ་ལེ་བོ་ར་ཊོ་རི་སྨན་ཁང་ལ་བརྟག་དཔྱད་བྱེད་མཁན་ངས་བྱེད་ཡོད། ཡང་ན་ཨ་ནི་ལས་ཁུངས་ལ་ད་ག་རང་རེད་ཟེར། འོ་དེ་གཅིག་བྱས། ཨ་ནི་མཐོ་རིམ་སློབ་གྲྭ་གཉིས་འདུག་ཟེར། Chemical engineer གཉིས་དེ་མ་གཉིས་ར། ཨ་ནི་དེ་ཐོན་ཚར་ནས་ཨ་ནི་དེ་སྐབས་ལ་ལོ་གཉིས་ཀྱི་རིང་ལ་ང་ལས་ཀ་གཅིག་པོ་བྱས་ཡིན་ཟེར། ཡང་བསྐྱར་མཱ་སི་ཊར་ཡང་མིན་ན་ཌོག་ཊར་ཟླ་བོ་གཅིག་ང་སྦྱང་དང་སྦྱང་ཡིན་ཡོད་ར། ཨེཌ་མི་ནི་སི་ཊྲེ་ཤན་ཟླ་བོ་ག་རེ་ད་ལས་ཁུངས་ཀྱི་འགྲོ་སྟངས་ཟླ་བོ་ཡིན་ས་རེད། ལོ་བཞི་གི་རིང་ལ་སློབ་གྲྭ་མཐོ་རིམ་སློབ་གྲྭ་ད་ལོ་དྲུག་མ་ཤེས་ར། ཡང་བསྐྱར་ལོ་བཞི་ཨ་ནི་ཨེཌ་མི་ནི་སི་ཊྲེ་ཤན་ཟླ་བོ་ང་སྦྱང་ཡིན་ཡོད། ཨ་ནི་དེ་རྗེས་ལ་ག་རེ་ལས་ཁུངས་གཅིག་པོ་ལས་ཀ་བྱས་ཡིན་ཡོད་ར། ཨོ་དེ་ལས་ཀ་འདི་དངོས་གནས་ལས་ཀ་རང་རེད་ཟེར་ནས་ཡང་ད་ནང་གི་ལས་ཀ་དགོང་དག་ད་ཕ་ང་ད་ནང་ལས་ཀ་སྨན་བཅོས་ད་ག་རེ་སྨན་ཞབས་པ་དང་སྨན་བཅོས་ཀྱི་ཟླ་བོ་འདུག་དེ་ཡང་ང་བྱས་ཡིན་ཡོད། ཨོ་དེ་མ་སོང་ཙང་ག་དུས་ཡིན་ན་ང་ཚོ་ནད་པ་ས་ལ་ང་ཚོ་ལས་ཀ་བྱས་ཡིན་ཡོད། ཡང་མིན་ན་ང་ཚོ་ལམ་ཁ་ལ་དེ་ག་རེ་བང་གོ་རོགས་པ་བྱས་ཡ་ང་ཚོ་བོད་མང་པོ་ཨ་ནི་རོགས་པ་བྱས་ཡིན་ཡོད། ཨོ་དེ་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཁྱོད་རང་ད་ཨ་ནི་དང་པོ་ལ་ད་དེ་བོད་པ་དང་འབྲེལ་བ་ཆགས་དོན་ལ་ཞིག་ར། བོད་ཀྱི་རིགས་ན་དང་པོ་ཡིན་ན་བོད་པ་འདྲ་བ་དེ་འདྲ་ཡོད་མ་རེད། བོད་པ་དཀོན་པོ་ཞིག་ཡོད་རེད། ཨ་ནི་ཁྱོད་བོད་པ་དང་ཅིག་འབྲེལ་བ་འདྲ་བ་ཅིག་ག་འདྲ་འདྲ་བ་ཅིག་ནས་འབྲེལ་བ་འདྲ་བ་ཆགས་སོང་། དང་པོ་ང་དེ་ལ་རྒྱ་གར་ལ་སླེབས་ཡིན་པ། གངས་ཅན་གླིང་ནས། རེད། ད་དང་པོ་དེ་ལ་སླེབས་ཡིན་ད། སྤྱིར་བཏང་བྱས་ན་ད་དེ་ལ་ག་རེ་བྱས་ནས་སླེབས་ཡིན་ཟེར་ན་ད། ག་རེ་ཟ། ག་དུས་ཡིན་ན་ཆོག་ཤེས་མི་འགྱོ་ད་འོ་དོ། ག་དུས་ཡིན་ན་ད་ཨ་ཙི་ད། སྤྱིར་བཏང་བྱས་ན་ང་ཕྱིའི་དངོས་པོ་ཚང་མ་ནས་ཡོད་ར། ཕྱིའི་དངོས་པོ་ད་དཀའ་ངལ་ཅི་ཡང་མི་འདུག་ཨ་ནི་ལས་ཀ་ཡིན་ཡང་ལས་ཀ་བཀའ་དྲིན་ལ་བརྟེན་ནས་ར། ད་ད་ཧ་ད་རང་མ་རེད་ད། ཨ་ནི་སྦྱིན་བདག་ཡོད་རེད། འདི་ཚ་བ་སྦྱིན་བདག་ཁོ་རང་ཡོད་ཡང་ང་ཨམ་ཅོག་གོ་མ་མྱོང་། དེ་ལ་མ་སླེབས་བར་དུ། ག་དུས་ཡིན་ན་ནི་སོ་སོ་དཀའ་ལས་རྒྱག་ཡ་ལ་བརྟེན་ནས་གཞི་ནས་ང་ཚོ་སོ་སོ་པེ་ཤ་ཟ། ལས་ཀ་དཔེ་མང་པོ་བྱེད་བྱེད་པེ་ཤ་ཟ། ཨ་ནི་ད་ག་ལེ་ག་ལེ་སོ་སོ་ཕྱིའི་དངོས་པོ་ག་རེ་དགོས་ན་ར། སོ་སོ་དགོས་ཡ་ག་རེ་ཡོད་ན་ད་རང་ང་ཚོ་ཉོ་ར། ཡིན་ན་ཡང་ནི་དེ་རྗེས་ལ་ཡང་ལས་ཁུངས་ལ་ད་ཁུག་ཀྱ་ཏིས་མཐོ་པོ་ད་བ་ནི་སླེབས་ད་སླེབས་རེད། འདི་མ་སོང་ཙང་ནི་ཕྱིའི་དངོས་པོ་ཚང་མ་ནི་ཡོད་པ་དང་། ཡིན་ན་ཡང་ང་ཚོ་ནད་པ་དང་ཨ་ནི་སྤྲང་པོ་ལ་སོགས་པ་ཡང་མིན་ན་སུ་རོགས་པ་དགོས་ན་ང་ཚོ་རོགས་པ་དཔེ་ལྟ་བུ་བྱེད་ད་ཆེན་ཡོད། ཡིན་ན་དེ་སྐབས་ལ་ཡིན་ན་ང་ཚོ་ཤི་ག་འདུག་ཨ། ཆོས་པ་ཟེར་ན་མི་འདུག་ང་ཚོ་ནད་པ་དང་སོ་སོ་ངོས་ནས་ཨ་ནི་ག་རེ་ཟ། ཉིན་ལྟར་གྱི་བྱ་བ་ནང་དུ་འདུག་ཨ། ང་ཚོ་ངའི་གཤིས་ཀ་རྦད་ལོགས་ཀ་ལོགས་ཀ་རང་རེད། ཕྱོགས་གཅིག་པས་ང་ཨིན་ཇི་ཐོག་ལ་གཅིག་ལབ་ཀྱི་འདུག་ཨ་ནི་བོ་སི་བོ་སི་དཔེ་ཆེན་པོ་རེད་ཡོད། ངོ་མ་ངོ་མ་རེད། བོ་སི་བོ་སི་རང་རེད་ཤག་ཨ་ནི་ཁྱེད་ཁུ་ཅི་བསམ་མི་ཤེས་མ་བསམ་ཤེས་ཅི་ཡང་བྱེད་མ་ཡོང་། ཏག་ཏག་འདུག་ཆོག་ཨ་ནི་ངའི་ཨམ་ཅོག་མ་ཉན་ན་ད་དངོས་གནས་ཤ་པ་ལས་ཁྲེལ་ཡོང་། འདི་ཟླ་བའི་ཆེད་དུ་ཟེར་ནི་འདི་གཅིག་པ་རང་མ་རེད། ངའི་ལས་ཀ་གཅིག་པ་རང་གནང་ན་མ་རེད། ག་བ་ཡིན་ན་ད་ར། ང་ཚོ་མི་ཚེ་ནང་ལ་ག་རེ་ག་རེ་འབྲེལ་བ་ཡིན་ན་ད་ག་རང་གཅིག་རེད་ཟེར། ཡིན་ན་ཡང་ད་ཕྱོགས་བཞི་ག་དུས་ཡིན་ན་ཕྱི་དངོས་པོ་ཚང་མ་ཡོད་ན་ཡང་ཡིན་ན་ཡང་ད་ད་དུང་ག་རེ་ཟ། སེམས་གཏིང་ནས་ཀྱི་ཞི་བདེ་བག་ཕེབས་ཡོད་མ་རེད། ཅི་ཡང་མི་འདུག་དེ་མ་སོང་ད་ཁྱེད་ཚ་ར་གལ་སྲིད་ཚང་མ་ཡོད་ན་ག་རེ་བྱས་ནས་ད་དུང་ཞི་བདེ་ཡོད་མ་རེད། ཨ་ནི་བདེ་སྐྱིད་ག་རེ་བྱས་ནས་ཡོད་མ་རེད་ར། དེ་མ་སོང་ཙང་ད་ང་དངོས་གནས་ངེས་པར་དུ་ཨ་ནི་སེམས་ཀྱི་འགྲོ་སྟངས་འདི་སྦྱངས་ན་མ་གཏོགས་ཡོང་ས་མ་རེད་བསམ་ནས། ཨ་ནི་ང་དེ་ལ་རྒྱ་གར་ལ་དང་པོ་ཧི་མ་ལ་ཡ་གི་རི་ཟླ་བ་དེ་ལ་ཡོང་ཡིན་ར། སླེབས་ནས་ད་ཟླ་བ་རྒྱ་གར་ལ་སླེབས་ནས་ཟླ་བ་གསུམ་པ་ང་དེ་ལ་རྡ་རམ་ས་ལ་སླེབས་ཡིན་ར། ངའི་རོགས་པ་ཅིག་ཡོད། ཨ་ནི་ཁོ་ད་རྡ་རམ་ས་ལ་འགྲོ་ག་འགྲོ་ལ་ཡིན་ར། ཡིན་ན་རྡ་རམ་ས་ལ་ག་རེ་རེད་ཟེར་ར། གྲོང་གསེབ་ཆུང་ཆུང་ཅིག་འདུག་ཕར་གོང་ས་མཆོག་ཡོད་རེད་ཙང་བོད་པའི་སྤྱི་ཚོགས་ཡོད་རེད། ཨ་ལས་ད་ཡག་པོ་འདུག་ད་གོང་ས་མཆོག་ཡ་གོང་ས་མཆོག་ང་མཇལ་ཡིན་ཡོད་བྲ་ཛིལ་ལ་ར། ཐེངས་མ་གཅིག་ཐེངས་མ་གཅིག་བོད་པ་ཟེར་ཡ་ད་ཧ་གོ་ཡོད་ར་དེ་ཧིན། ཨ་རེད་ད་ཧ་མ་རེད། ར་པ་ར་པ་བོད་པའི་སྤྱི་ཚོགས་ཡོད་རེད། ཨ་ནི་གོང་ས་མཆོག་ཡོད་རེད། བོད་པའི་ནང་ཆོས་ཡོད་རེད་མ་གཏོགས་དེ་ལས་གཞན་པ་མང་པོ་ཧ་གོ་མ་ཡོང་། མ་རེད་ཧ་གོ་མེད། དེ་དུས་ཨ་ནི་དེ་ལ་སླེབས། དེ་ལ་སླེབས་ནས་ཨ་ལས་ད་ནང་ཆོས་འཛིན་གྲྭ་ཡང་ཡོད་རེད། ལོ་ད་ལྟ་དེ་རེད། ང་ཕར་ཤུ་ག་འགྲོ་དགོས་བསམ་སོང་ཟེར་ངས་དྲན་སོང་ར། དང་པོ་དང་པོ་ང་ཕལ་ཆེར་ཨ་ནི་ཕྱི་རྒྱལ་གྱི་ཚོགས་པ་ཅིག་ཡོད་རེད་ར། ང་ནི་ཕར་སྦྱང་ག་འགྲོ་དགོས་མི་འགྲོ་དགོས་བསམ་སོང་། ག་རེ་བྱས་ཟེར་ན་མི་ཁ་ཤས་ང་ལ་ལབ་སོང་ར། ཡིན་ནའང་ད་ས་ཁྲ་འདྲ་མི་འདྲ་འདུག་ཨ་ལམ་ཁ་ལ། ཨ་ལས་ད་ཕུན་ཚོགས་ཁང་གི་འཛིན་གྲྭ་ཡོད་རེད། ད་ཏག་ཏག་རེད་ཟེར་ང་ཕར་འགྲོ་ཡིན། ཨ་ནི་ཕར་ཕྱིན་ར། ཕར་ཕྱིན་ནས་ཉིན་མོ་འདི་ལྟ་རང་ངའི་ནང་ཆོས་འཛིན་གྲྭ་དང་ཤོས་དང་ཤོས་དགེ་བཤེས་རྒྱལ་མཚན་ཚེ་རིང་དང་ན་དེ་མ་དང་ཤོས་དང་ཤོས་ཕུན་ཚོགས་ཀྱི་འཛིན་གྲྭ་ལྟ་རང་གནང་པ་རེད། འདི་དཔེ་ཡག་པོ་བྱུང་སོང་། ཨ་ནི་འཛིན་གྲྭ་ཞུས་ནས། གལ་སྲིད་ཁྱེད་རང་དངོས་གནས་བདེ་སྐྱིད་དགོས་ན། ཁྱེད་རང་བདེ་སྐྱིད་རྒྱུ་ཁྱེད་རང་སྒྲུབ་དགོས་རེད། ཁྱེད་རང་དཀའ་ངལ་མི་དགོས་ན། དཀའ་ངལ་ཁྱེད་རང་སེལ་དགོས་རེད། སེལ་དགོས་རེད་མ་གཏོགས། འཇིག་རྟེན་བཀོད་པ་པོ་ལ་སོགས་ལ་དེབ་ལ་སོགས་པ་འདི་ཕན་ཐོགས་མི་འདུག་གོང་ས་མཆོག་ག་དུས་ཡང་འདི་གསུང་གི་འདུག་ཨ་ནི་ང་འདི་ཏག་ཏག་རེད། ཏག་ཏག་རང་རེད། ཨ་ནི་སེམས་ཀྱི་འགྲོ་སྟངས་སྦྱངས་ན། དེ་དངོས་གནས་ཕན་ཐོགས་ཆེན་པོ་འདུག་ངས་བསམ་སོང་ར། ཨ་ནི་ང་བྲ་ཛིལ་ནས་ཡིན་ཟེར་ཡང་མིན་ན་བོད་པ་ཡང་མིན་ན་རྒྱ་གར་ཡང་མིན་ན་ཕྱི་རྒྱལ་ལ་ག་རེ་ཡིན་ན་ང་ཚོ་ཚང་མ་ག་རེ་གཅིག་པ་གཅིག་རྐྱང་ཡོད་རེད་ཟེར་ན། སེམས་ང་ཚོ་རྒྱུད་ཀྱི་སེམས་འདི་ར་ཟེར་ན་ཚོར་བ་སྐྱིད་པོ་དང་སྡུག་བསྔལ་ཚང་མ་ཡོད་རེད། སེམས་ཀྱི་འགྲོ་སྟངས་ཧ་མ་གོ་ན་མི་འདུག་ཨ། ཨོ་ད་ང་ནང་ཆོས་ནི་སྦྱང་དགོས་བསམ་སོང་། ཨ་ནི་སྦྱང་། ཨ་ནི་ནང་ཆོས་ སྦྱང་འགོ་ཚུགས་ཟླ་བ་ནང་ཆོས་འགོ་ཚུགས། ཨ་ནི་བོད་པ་དང་པོ་མཇལ་ར་དགེ་བཤེས་དང་ཨ་ནི་ག་རེ་བསམ་བོད་པ་ཁ་ཤས་ཁ་ཤས། ཡིན་ན་ཟླ་བ་གསུམ་ཟླ་བ་གཉིས་གསུམ་མ་གཏོགས་ཨ་ནི་བསྡད་ཡོད་རེད་མ་གཏོགས་དེ་ལས་གཞན་མ་ང་བྲ་ཛིལ་ལ་ཕར་འགྲོ་དགོས་རེད་ད། ཨ་ལས། ཟླ་བ་གསུམ་རྗེས་ལ་ཨ་ནི་ཟླ་བ་གསུམ་རྗེས་ལ་འགྲོ་རན་སོང་ར། ཡིན་ནའང་ཕྱིན་མེད། ག་རེ་བྱས་ནས་འགྲོ་ཡིན། གལ་སྲིད་ཡང་བསྐྱར་ཕར་འགྲོ་ལས་ཀ་ཡང་བསྐྱར་རྒྱག་ན། པེ་ཤ་ཟ་ཡ། ཁང་པ་རག་ཡ། ནང་མི་འཁྲིད་ཡ། ད་འདི་གཙོ་གཙོ་བདེ་སྐྱིད་ཡོད་ཡ། འདི་རང་མ་རེད། འདི་རྐྱེན་རང་མ་རེད་ཟེར་ར། ཨ་ནི་ན་མ་རེད། ང་དངོས་གནས་ནང་ཆོས་སྦྱང་དགོས་བསམ་སོང་ར། ནང་པའི་ཚན་རིག་དང་ལྟ་གྲུབ། གཙོ་གཙོ་ནང་པའི་ཚན་རིག་དང་ལྟ་གྲུབ། ནང་ཆོས་དང་པོ་ཐོག་མ་ཐོག་མ་ནས་དད་པ་སྐྱེ་མཁན་ང་མང་པོ་ ད་བྲོ་བ་མི་འདུག་གཙོ་བོ་གཙོ་བོ་ང་ཚོ་ཕན་ཐོགས་ག་རེ་ཡོད་རེད། ང་ཚོ་འདིའི་མི་ཚེ་ནང་ལ་ཕན་ཐོགས་ག་རེ་ཡོད་འདི་ང་ལ་དཔེ་སྐྱིད་པོ། དེ་མ་སོང་ས་ནས་བོད་པ་ཁ་ཤས་ཁ་ཤས་མཇལ། ཡིན་ན་ཡང་ད་ངས་དབྱིན་ཇི་སྐྱོ་སྐྱོ་འདུག་ཨ། དབྱིན་ཇི་སྐྱོ་སྐྱོ་ཡིན་པ་སོང་ཙང་ང་དངོས་གནས་ད་ང་བོད་སྐད་སྦྱང་ན་མ་གཏོགས་དགེ་བཤེས་ལགས་ག་རེ་གསུངས་ན་ང་ཧ་གོ་གི་མ་རེད། ཨ་ནི་གོང་ས་མཆོག་ག་དུས་ཡིན་ན་གོང་ས་མཆོག་གི་གསུང་ཆོས་ཕར་ཨ་ནི་ཞུ་ཡ། གོང་ས་མཆོག་ག་རེ་གསུངས་ན་ང་ཧ་མ་གོ་ན་ཚར་རེད་ར། དེ་མ་སོང་ཙང་ནི་ང་བོད་སྐད་སྦྱང་ན་ཡག་པོ་འདུག་བསམ་ནི་ར། ཨ་ནི་དེའི་ལོ་གཅིག་གི་རྗེས་ལ་ད་ག་རང་བོད་སྐད་སྦྱང་ཡ་འགོ་ཚུགས་སོང་། བོད་སྐད་སྦྱངས་ནས་ཟླ་བ་བརྒྱད་དགུ་གི་རྗེས་ལ། འགྲོ་ནས་འདི་རྗེས་ལ། ད་ག་རང་ད་འདི་རྡ་རམ་ས་ལ་ད་མཚན་ཉིད་སློབ་གྲྭ་གཅིག་ཡོད་རེད། མཚན་ཉིད་སྦྱང་ཡ་ཆེད་དུ་ཨ་ནི་དགོན་པ་གཅིག་ཡོད་རེད། དགའ་ལྡན་ཆོས་གླིང་གི་ཨ་ནི་དགོན་པ། ཨ་ནི་ཁྱེད་རང་ཕར་འགྲོ་ན་ཡག་པོ་འདུག་རྒན་གཅིག་གསུངས་སོང་ར། ཨ་ནི་ང་ད་ག་རང་དགའ་ལྡན་ཆོས་གླིང་ཕྱོགས་ལ་ཕར་ཕྱིན། ཨ་ནི་དེ་དུས་མཁན་རིན་པོ་ཆེ་ཡིན་ད་ཡིན་ད་ཁྱེད་རང་ང་ཚོ་འཛིན་གྲྭ་ཡོད་ན་ད་འགྲིག་འདུག་དེ་སྐབས་ལ་ངའི་བོད་སྐད་ཡེ་སྐྱོ་པོ། བཀྲ་ཤིས་བདེ་ལེགས་ཞོགས་པ་བདེ་ལེགས་ཅིག་ཅིག་མ་གཏོགས་ཅི་ཡང་མི་འདུག་ད་ཏིས་ཏིས་མ་ཤེས་ན་གལ་སྲིད་ཕྱི་རྒྱལ་ལ་མཉམ་དུ་ནི་བོད་པ་འདི་ཚོ་ཤེས་ན་ད་ཨོ་སྟོ། ཡིན་ན་ཡང་བོད་པ་ཕན་ཚུན་སྐད་ཆ་བཤད་ན་ང་ཅི་ཡང་ཤེས་མི་འདུག་འདི་ག་ལ་ཡང་མཚན་ཉིད་སྦྱང་འདུག་ཨ་ནི་རྩོད་པ་བཏང་དཔེ་སྐྱོ་པོ་འདུག་ཨ། དཔེ་སྐྱོ་དྲགས་རེད། དེ་མ་སོང་ན་ཨ་མ་ང་དཔེ་དཀའ་ལས་བྱུང་སོང་དངོས་གནས་ལོ། ཨ་ནི་ཡིན་ན་ཡང་ལོ་གཅིག་གི་རིང་ལ་ད་ག་རང་འདུ་འདྲ་སྦྱང་ཏིས་ཏིས་སྦྱང་ད་སྦྱང་ཡིན་ར། ནི་དཔེ་དཀའ་ལས་བྱུང་སོང་། དེ་ལ་དངོས་གནས་དཀའ་ལས་བྱུང་སོང་། ང་ནི་ང་དཔེ་མང་པོ་མཚམས་བཞག་མཚམས་བཞག་མི་དཔེ་མང་པོ་ང་ལ་ལབ་སོང་། ཁྱེད་རང་མཚམས་བཞག་ན་ཡག་གི་རེད། མཚམས་བཞག་ན་ཡག་རེད། ཨ་ནི་ཡིན་ན་ཡང་ངས་ཡིན་ན་ཡང་ད་ནང་ང་ནང་ཆོས་སྦྱང་གི་ཡོད། དགེ་བཤེས་རྣམ་པ་དེ་ཚོ་ཨ་ནི་དེ་ཚོ་གྲྭ་པ་དེ་ཚོ་ག་རེ་བྱས་ནས་ད་ལྟ་ཁོང་བོད་པ་དེ་ཚོ་ག་འདྲས་དཀའ་ངལ་ཆེན་པོ་འདུག་ད་དུང་ཁོང་ཚོ་སེམས་ཞི་བདེ། ཕ་པས། ཨ་ནི་ཁོང་ཚོ་ཤེས་རབ་ག་འདྲས་ང་ཚོ་དང་བསྡུར་ན་ག་འདྲས་ཡག་པོ་འདུག་ཨ། ང་མ་སྦྱང་རང་སྦྱང་རང་རེད་དེ་གལ་སྲིད་ང་འདི་ལྟར་རང་དགོས་ན། ཨ་ནི་འདི་ཡིན་པ་སོང་ཙང་ང་དཔེ་དཀའ་ལས་ཡོད་ན་ཡང་ང་ཁྱོན་ནས་མཚམས་བཞག་མེད། ཨ་ནི་ལོ་གཉིས་པ་འགྲོ་སོང་། ལོ་གསུམ་པ་འགྲོ་སོང་། ལོ་བཞི་པ། ད་རང་ཡང་དང་པོ་དང་པོ་ང་འཛིན་གྲྭ་གཞན་པ་ཕྱིན་ད་ཕྱིན་ཡིན་ཟེར་ན་དབྱིན་ཇི་ཐོག་ལ་སྦྱང་བསྒྱུར་བ་སྐད་བསྒྱུར་ཡོད་རྒྱུ་འདུག་ཨ་ནི་འཛིན་གྲྭ་ཡག་པོ་རེད་ད་རེད། ཡིན་ཡང་ད་འཛིན་གྲྭ་གཉིས་མཉམ་དུ་མཉམ་དུ་འགྲོ་ན་ནི་གྱོང་མ་གཏོགས་འདི་ལས་གཞན་པ་ཡོད་མ་རེད་ར། དེ་མ་སོང་ཙང་ནི་འཛིན་གྲྭ་གཅིག་མཚམས་བཞག་ཨ་ནི་དགའ་ལྡན་ཆོས་གླིང་གཅིག་པོ་ཨ་ནི་མཚན་ཉིད་གཅིག་པོ་ང་ཅག་རྒྱུན་དུ་རེད་བྱས་ན་ད་ག་རང་ཨ་ནི་བོད་སྐད་རང་གཙང་མ་སྤུས་དག་པོ་རང་གཙང་མ་མང་པོ་མང་པོ་སྦྱང་ད་སྦྱང་སྦྱང་མ་མྱོང་ང་། དེ་རྗེས་ལ་དགའ་ལྡན་ཆོས་གླིང་འབྱོར་ན་ནི་བོད་ཡིག་འཛིན་གྲྭ་འགོ་ཚུགས་ནས་ཨ་ནི་ག་ལེ་ག་ལེ་ཏག་ཏག་དགའ་ལྡན་ཆོས་གླིང་ལ་དཔེ་ཆ་སྦྱང་རེད། བོད་ཡིག་སྦྱང་རེད། མཉམ་དུ་རེད། མཉམ་དུ་མཉམ་དུ། ཐོག་མ་ནི་ཨ་ནི་བོད་སྐད་དང་བོད་ཡིག་འཛིན་གྲྭ་བོད་ཡིག་བོད་སྐད་འཛིན་གྲྭ་དང་བོད་ཡིག་འཛིན་གྲྭ་དང་ཨ་ནི་ནང་ཆོས་འཛིན་གྲྭ་ད་ག་རང་མཚན་ཉིད་ད་ག་རང་། ད་མ་རེད་མ་རེད། ལོ་དང་པོ་ནི་ཕལ་ཆེར་བོད་སྐད་འཛིན་གྲྭ་གཅིག་མེད། ག་རེ་བྱས་ནས་ནི་འཛིན་གྲྭ་ཕྱི་ར་ལ། དཔེ་མཛོད་ཁང་། དཔེ་མཛོད་ཁང་། དཔེ་མཛོད་ཁང་དང་དེ་ལས་ངོ་མ་ངོ་མ་ནི་སྒེར་གྱི་སློབ་གྲྭ་གཅིག་ཡོད་རེད། ཨེ་སུ་ཁེ་དོ། དེ་ལ་དེས་སྦྱང་ད་སྦྱང་ཡོད་ཡོད། ཨ་ནི་སྒེར་གྱི་བོད་པ་རྒན་ལགས་འདྲ་མི་འདྲ་ང་སྐད་ཆ་བཤད་ད་བཤད་ཡོད་ཡོད། ཡིན་ན་ངས་མ་ཤེས་ད་དེས་སྐྱོ་པོ་འདུག་ང་མང་པོ་ནི་ད་མང་པོ་བྱུང་མ་མྱོང་། བོད་སྐད་དང་པོ་སྦྱང་བ་དེ་ལ་དཀའ་ངལ་འཕྲད་མང་བ་འཕྲད་སོང་། ཨ་ནི་རྗེས་ལ་བོད་སྐད་ཨོ་ཙི་ཤེས་ཚར་ཙམ་པ་དཔེ་ཆ་ལྟ་ཡ་དེ་ལ་དཀའ་ངལ་མང་བ་འཕྲད་སོང་། ད་དཀའ་ངལ་མི་འདྲ་བ་འདུག་ཨ། དཀའ་ངལ་མི་འདྲ་བ་འདུག་ཨ། ག་ནས་ད་བོད་སྐད་རང་སྦྱངས་ནས་ད་ཡིན་ད་ཡིན་ག་ལེ་ཁྱེད་ཚང་ང་ཚོ་འགྲོ་སྟངས་རྦད་མི་འདྲ་བ་འདུག་ཨ། ཨམ་ཅོག་དེ་ཁྱོན་ནས་ཀ་ཁ་ག་ང་ཁྱོན་ནས་དབྱེ་བ་ཁྱོན་ནས་བྱེད་ང་ཤེས་ཀྱི་མི་འདུག་ར། ཤེས་ཀྱི་མེད་དངོས་གནས། ད་ནང་བར་དུ་ཨ་ནི་ཁབ་ག་ལ་ད་ག་རེ་དེ་ཀ་དང་པོ་གཉིས་པ་གསུམ་པ་ང་ཚོ་ཕྱི་རྒྱལ་ལ་འདི་ཟླ་བ་ལབ་ཀྱི་རེད་ར། ཡིན་ན་ཡང་གཙོ་བོ་གཙོ་བོ་ཨ་ནི་བོད་སྐད་སྦྱངས་པའི་འདིའི་ཚེ། ངས་ག་ལེ་གཙོ་བོ་ཧ་གོ་ཨེ། དེ་ཚིག་གྲུབ་ཚང་མ་ཨ་ལོ་རྒྱབ་རེད། ཨ་ལེ། ཨ་ནི་སྒྲ་གདངས་ཚང་མ་ང་ཚོ་ཨམ་ཅོག་ཁྱོན་ནས་གོམས་གཤིས་ཡོད་མ་རེད། ང་ཚོ་ཆེད་ལས་ཁོ་རང་གོམས་གཤིས་ཡོད་མ་རེད། ཡིན་ཡང་ག་ལེ་རེད། ཡིན་ཡང་གཙོ་བོ་གཙོ་བོ་རིག་གཞུང་དང་འབྲེལ་བ། དངོས་གནས་རིག་གཞུང་དང་འབྲེལ་བ་ག་རེ་རེད་ཅེ་ན། ངའི་སྦྱང་སྟངས་དང་ཨ་ནི་བོད་པ་འདི་ཚོ་གི་ལབ་སྟངས་རྦད་མི་འདྲ་བ། རེད། དེའི་སྦྱང་ཡང་ང་ག་ལེ་དང་ཤོས། ཆེན་པོ་ཆེན་པོ་དང་ཤོས། འདི་རྗེས་ལ་ཨ་ནི་བོད་སྐད་དེས་སྦྱངས་ནས་མཚན་ཉིད་སྦྱང་ཡས་འགོ་བཙུགས་ནས་ད་ལྟ་བར་དུ་ར། གཙོ་བོ་ག་དུས་ཡིན་ན་འདི་ཏིས་ཏིས་ག་རེ་ཟ་འདི་འགྲོ་སྟངས་བསམ་བློ་བཏང་སྟངས། ཨ་ནི་རིག་གཞུང་དང་འབྲེལ་ནས་འདུག་ཨ། གལ་སྲིད་ན་གཙང་མ་ནི་ང་ཚོ་ག་རེ་གོམས་གཤིས་ཡོད་ན་བོད་པ་གོམས་གཤིས་ཡོད་མ་རེད། བོད་པ་གོམས་གཤིས་དེ་ཡིན་ན་ང་ཚོ་གོམས་གཤིས་ཡོད་མ་རེད་ར། ཨ་ནི་ཡིན་ནའང་ད་གོམས་གཤིས་རིག་གཞུང་བོད་པའི་རིག་གཞུང་བོད་པའི་གོམས་གཤིས་ཧ་གོ་ནས་ད་མཉམ་དུ་མཉམ་དུ་བྱས་ན་མ་གཏོགས། ཨ་ནི་ལོགས་ཀ་ལོགས་ཀ་བྱེད་ཡ་མང་པོ་ཡོད་མ་རེད། གལ་སྲིད་བྱས་ན་དེ་སྐྱེན་ཚ་ད་འོ་ཚོར་ད་ཚོར་གི་རེད། འོ་དེ་གཅིག་ཨ་ནི་སྒྲོལ་མ་ག་ས་དགའ་ལྡན་ཆོས་གླིང་ལ་ དགའ་ལྡན་ཆོས་གླིང་ལ་སློབ་སྦྱོང་བྱས་ནས་ལོ་ག་ཚོད་འགྲོ་རེད་ད་ཁོ་ཚོ་ལ། ལོ་10། ལོ་ག་ཚོད་བར་དུ་སྦྱོང་དགོས་རེད་ད་ཁྱོད་མགོ་འཐེན་འགྲོ་རེད། ད་མཐའ་མ་བར་དུ་རེད། ང་གལ་སྲིད་ངའི་འདོད་པ་ཡིན་ན་ནི་ད་དགེ་བཤེས་མ་མ་ཐོན་བར་དུ། རེད། དགེ་བཤེས་མ་ཐོན་པ་ལ་ལོ་མང་པོ་འགོར་ར་ག་ཚོད་རེད། ང་ཚོ་འཛིན་གྲྭ་ལོ་7། འཛིན་གྲྭ་མ་རྫོགས་བར་དུ་ནི་ལོ་7་འགོར་རེད། ད་ན་ནི་ཕལ་ཆེར་ལོ་རིམ་5་པ་དུ། ད་ནི་ཕལ་ཆེར་ལོ་རིམ་6་པ། ཨ་ནི་ད་ལྟ་ལྔ་པ་ལ་ཡོད་རེད། ལྔ་པ་ལ་ཡོད་རེད། ཨ་ནི་དེ་རྗེས་ལ་ད་དུང་བདུན་ཡོད་ས་རེད་ར། འཛིན་གྲྭ་མ་ཚར་སྔོན་ལ། ཨ་ནི་དེ་རྗེས་ལ་ད་དུང་ཡིག་ཚད་ཡོད་རེད་ར། དགེ་ལུགས་རྒྱུགས་སྤྲོད། ཡིན་ན་ད་འདི་རེད། ཡིན་ན་ད་ཧ་ལས་པ་དགོན་པ་འདི་ཚོ་ཧ་ལས་པ་བཀའ་དྲིན་ཆེན་པོ་རེད། དངོས་གནས་འདི་གཅིག་བྱས། ཨ་ནི་རྒན་ལ་ཡང་རྒན་རྒྱལ་མཚན་ཡིན་ན་འདྲ་དང་ད་ལྟ་ནི་དགེ་བཤེས་རྣམ་པ་འདི་ཚོ་ཨ་ནི་ག་དུས་ཡིན་ན་ང་ཚོ་མཉམ་དུ་ཡོད་རེད། ཨ་ནི་མཉམ་དུ་ཡང་དུ་ཕར་འགྲོ་ཡ་དང་ག་དུས་ཡིན་ན་བོད་པའི་སྤྱི་ཚོགས་མཉམ་དུ་འགྲོ་ན། བོད་པའི་སྤྱི་ཚོགས། བོད་པའི་རིག་གཞུང་། བོད་པའི་བསམ་བློ་བཏང་སྟངས། བོད་པའི་སེམས་སྐྱོ་བ། བོད་པའི་སེམས་སྐྱིད་པོ་གི་རྐྱེན་ཚང་མ་ནི་མཉམ་དུ་མཉམ་དུ་ཧ་གོ་ན་སྐད་ཆ་བཤད། ཨ་ནི་འགྲོ་སྟངས་གཅིག་པ་གཅིག་རྐྱང་ཕར་འགྲོ་ན། ང་ཕྱི་རྒྱལ་ལ་ཡིན་པའི་ཆ་ནས་སློབ་ཚན་ཧ་ལས་པ་ཆེན་པོ་རག་སོང་། ག་རེ་བྱས་ནས་ཟེར་ན་ད་ལྟ་ད་གལ་སྲིད་བྷ་ར་ཟིལ་ང་འདི་ལ་མ་ཡོང་ན། ད་མི་ཚེ་ད་རང་ཚང་མ་ནས་འགྲུབ་ཡོད་རྒྱུ་ད་རང་འདུག་ད་དེ་ལ་ཡོང་ཡ་དགོས་པ་ཡོད་མ་རེད་ད། ཡིན་ན་ཡང་ད་སེམས་ཀྱི་འགྲོ་སྟངས། དངོས་གནས་སེམས་གཏིང་ནས་ཀྱི་བདེ་སྐྱིད་ཞི་བདེ་འདི་རྒྱུ་ག་འདྲས་སྒྲུབ་ཀྱི་ཡོད་དང་མེད་འདི་ཧ་གོ་ཡ་ཆེད་དུ་ནང་ཆོས་སྦྱང་ང་ལས་མེད་ད། དེ་ལ་ཡོད་ཡིན། ཡིན་ནའང་ནང་ཆོས་དེ་མ་དང་པོ་སྦྱངས་ནས་ངས་བྱས་ན་ཁམས་དང་མོས་པ་ལ་དེ་ནས་ད་རང་ངའི་བསམ་བློ་བཏང་ཡ་མེད་ན་ངའི་འགྲོ་སྟངས་དང་མཐུན་པ་ཡིན་པ་སོང་ཙང་ང་ལ་ནང་ཆོས་དཔེ་ག་རེ་ཟེར། ཡག་པོ་བྱུང་སོང་མ་གཏོགས་ད་ཚང་མ་ནི་འཛམ་བུ་གླིང་ཆ་ཚང་ནང་ཆོས་ཧ་ལས་པ་དཔེ་དག་པོ་དང་ཏག་ཏག་ཡིན་ན་མིན་ན་དེ་ང་མོས་མཐུན་མེད་ར། ད་ལྟ་མི་ཚེ་འདི་ནང་ལ། ཨ་ནི་ཁྱོད་ཨ་ནི་དགོན་པ་ནང་ལ་བསྡད་དུས་ཙམ་པ་ལ་ད་དཔེར་ན་ཁྱོད་འདྲ་བོ་བྱས་ན་རྦད་དེ་ཁོར་ཡུག་དང་རིག་གཞུང་དང་ཚང་མ་རྦད་དེ་ལོགས་ཀ་ཅིག་རེད་བ། རེད། ལོགས་ཀ་ཅིག་ནང་ལ་སླེབས། བོད་པ་གི་སྤྱི་ཚོགས་ནང་ལ་སླེབས། བོད་པ་སྤྱི་ཚོགས་ནང་ལ་སླེབས་ཡ་མ་ཚད་དགོན་པ་ནང་ལ་བསྡད་དུས་ཙམ་པ་རབ་ཏུ་བྱུང་། ཨ་ནི་ཁྱོད་རེད། དགོན་པ་ནང་ལ་ད་ཡོད་ནང་གི་བོད་པ་སྤྱི་ཚོགས་དང་མ་འདྲ་དམིགས་བསལ་གྱི་ཁྲིམས་མང་པོ་ཞིག་ཡོད་ར། ཅིག་ཆུང་མ་ར་ཡ་ད་ཅིག་སྒྲིག་འཛུགས་མང་པོ་སྒྲིག་འཛུགས་དམ་པོ་ཞིག་ར་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་ལ་ཅིག་དཀའ་ངལ་འདྲ་བོ་དམིགས་བསལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཨའོ་ད་དེ་དཀའ་ལས་འདུག་བསམ་བསམ་འདྲ་བོ་དེ་ཐུབ་ས་མ་རེད་བསམ་བསམ་འདྲ་བོ་དང་དེ་འདྲ་དེ་དཀའ་ལས་ཁག་པོ་འདུག་བསམ་བསམ་འདྲ་བོ་དེ་འདྲ་དཀའ་ལས་འདྲ་ཅིག་མི་འདུག་ཡང་དགོན་པ་གི་ལ་ཁ་ལག་དཔེ་ཞིམ་པོ་འདུག་རེད་རེད་རེད། ཨ་ནི་མཐུན་རྐྱེན་ཧ་ལས་པ་ཡག་པོ་འདུག་དངོས་གནས་དངོས་གནས་ཧ་ལས་པ་ཡག་པོ་འདུག་མ་རེད། གལ་སྲིད་ངོ་མ་ངོ་མ་བྷ་ར་ཟིལ་གྱི་ངའི་མི་ཚེ་གི་མཐུན་རྐྱེན་ཚང་མ་དང་བསྡུར་ན། དེ་བསྡུར་ཡ་ཡོད་མ་རེད། ད་ཁྱད་པར་ཧ་ལས་པ་ཆེན་པོ་འདུག་ཡིན་ན་ཡང་དེ་གནད་ཀ་རང་ཡོད་མ་རེད། དེ་གནད་ཀ་དངོས་གནས་ཡོད་མ་རེད། མི་འདུག་གནད་ཀ་དེ་གལ་ཆེན་པོ་མ་རེད། གལ་ཆེན་པོ་ག་རེ་རེད་ཟེར་ན་དེ་དངོས་གནས་ང་ཚོ་བསམ་བློ་ག་འདྲས་ཡག་པོ་གཏོང་ཐུབ་ཀྱི་རེད། ག་དུས་ན་ཉི་མ་རྟག་པར་ནི་སྐྱོན་ཤོར་དུ་ཤོར་གྱི་རེད། དཀའ་ངལ་བྱུང་དུ་བྱུང་གི་རེད། ཡིན་ན་ཡང་ག་དུས་ཡིན་ན་དཀའ་ངལ་བྱུང་བའི་དེའི་ཚེ། ངའི་དངོས་གནས་དམིགས་ཡུལ་ང་དྲན་གྱི་འདུག་ཨ་མས་ད་ཡང་ཁྱེད་རང་བྷ་ར་ཟིལ་ལ་ཕར་དེ་རྒྱུན་མཐུན་གྱི་ནམ་རྒྱུན་གྱི་འཇིག་རྟེན་གྱི་ལས་ཀ་ད་ག་རང་བྱས་ན། ཨ་ནི་ད་འཇིག་རྟེན་གྱི་དངོས་པོ་སྒྲུབ་ཡ་རེད་ཙམ་རེད་མ་གཏོགས་དེ་ལས་གཞན་པ་ད་དོན་དག་མི་འདུག་མི་ཚེ་དང་ལྡན་པ་དེ་ར་དོན་དང་ལྡན་པ་དེ་ཚོར་གི་མི་འདུག་དེ་དོན་དང་ལྡན་པ་གི་མི་ཚེ་དེ་རག་ཡ་ཆེད་དུ་ད་ང་སྦྱང་གི་ཡོད། དཀའ་ལས་རྒྱག་གི་ཡོད། ནི་ག་ཚོད་ནི་ཕན་ཐོགས་བྱེད་ཐུབ་ན་ང་བྱེད་ང་ངེས་པར་དུ་བྱེད་ཡིན། ད་ལྟ་ནི་སྐབས་ཀྱི་རིང་ལ་ང་ག་རེ་བྱེད་ཐུབ་ན་ང་བྱེད་དུ་བྱེད་ཀྱི་ཡོད་ཟེར་ར། ང་སྐད་སྒྱུར་བྱེད་ཀྱི་ཡོད་ཅི། ཡིན་ན་ཡང་ད་མ་འོངས་པ་ད་ལྟ་ཡ་རེད་མ་གཏོགས་དེ་ལས་གཞན་ད་ལྟ་མི་འདུག་ཡིན་ན་ཡང་དགོན་པའི་འགྲོ་སྟངས་ཧ་ལས་པ་ད་ཡག་པོ་འདུག་དེ་མ་ཟད་ཡང་ཐོག་མ་ནས་དགོན་པ་མ་བཙུགས་སྔོན་ལ་ཡང་ངའི་རྒན་ལགས་ས་ལ་དང་བོད་པའི་སྤྱི་ཚོགས་དཔེ་མང་པོ་ཁྱེད་རང་ཚོ་ས་ལ་དཔེ་མང་པོ་ད་བསྡད་ཡོད་ཡ། དེ་མ་སོ་སོ་དེ་ང་དཔེ་ཕན་ཐོགས་བྱུང་སོང་། དངོས་གནས་ཕན་ཐོགས་བྱུང་ད་བྱུང་སོང་། བསམ་བློ་དང་བེད་མི་འདྲ་བ་མང་པོ་འདུག་ད་འདུག་ཀ་ཀ་ལ་ཏྲུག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 ་ ད་དཔེར་ན་རོ། ང་ཚོ་བོད་པའི་ཁྱིམ་ཚང་ནང་ལ་རོ། ཨ་ནེ་ཡིན་ན་འདྲ་གྲྭ་བ་ཡིན་ན་འདྲ་མང་ཆེ་ཤོས་ཀྱི་དགོན་པ་ནང་ལ་ཡུན་རིང་པོ་བསྡད་མ་ཐུབ་ཡ་དེ་རྒྱུ་མཚན་དེ་ག་རེ་ཐུག་ཟེར་ན་དེ་ཚོ་དེ་དུས་རབས་འདི་ལ་ཁྲ་ཁྲ་ཟིག་ཟིག་ཞེ་པོ་ཅིག་ཡོད་རོ། དེ་ཡིན་དུས་ཙམ་པ་ལ་གྲྭ་བ་ཟེར་མཁན་དང་ཨ་ནེ་ཟེར་མཁན་འདྲ་བོ་ཚོ་ལ་ཁྲིམས་ཞེ་པོ་ཅིག་ཡོད་ར། དཔེར་ན་སྐྲ་ཅིག་ཡིན་ན་ག་དུས་ཡིན་ན་མགོ་རིལ་བཟོ་དགོས་པ་དང་དུག་ལོག་ཅིག་ན་མི་ཚེ་གང་ཙམ་ལ་ལྗིད་པའི་རྒྱག་མེད་འགྱོ་གོན་ཡ་གཅིག་པོ་མ་གཏོགས་ཡོད་མ་རེད། དཔེ་སྐྱིད་པོ་དངོས་གནས་ཧ་ལས་པ་ དེ་འདྲ་བོ་ད་འཇིག་རྟེན་ཁྲ་ཁྲ་ཟིག་ཟིག་དེ་མཐོང་ཡོང་དུས་ཙམ་པ། གྲྭ་བ་ཡིན་ན་འདྲ་ཨ་ནེ་ཡིན་ན་འདྲ་ལོ་ཆུང་ཆུང་མང་པོ་ཅིག་དེ་འདྲའི་གི་ཁྲ་ཁྲ་ཟིག་ཟིག་མང་པོ་ཅིག་ཕར་ཕྱོགས་མཐོང་ཡོང་དུས་ཙམ་པ་དེ་ནི་སོ་སོ་དེ་འདྲའི་སྦྱོང་བྱ་བསྡད་བསྡད་ན་དེ་ཚོ་ལོ་སྐྱེ་བ་ཡོད་མ་རེད། དེ་འདྲའི་ཅིག་ལ་བརྟེན་ནས་བསྡད་མ་ཐག་འདྲ་བོ་དེ་འདྲའི་མང་པོ་ཅིག་བྱུང་གི་ཡོད་རེད་ཡ། ཕྱི་ལོགས་ལ་འཆམ་འཆམ་ག་ས་ག་ལ་འགྲོ་བ་དང་ག་རེ་ཡིན་ན་གྲྭ་བ་དང་ཅིག་མང་པོ་ཅིག་ལྷག་བསྡད་ཡོད་རེད་བ། འཇིག་རྟེན་ཁྲ་ཁྲ་ཟིག་ཟིག་ཐོག་ དེ་འདྲའི་གི་རྐྱེན་པས་བསྡད་མ་ཐག་དེ་དེ་འདྲའི་ཅིག་བྱུང་བསྡད་ཡོད་ར། ཡིན་ན་ཁྱོད་རང་དེ་འདྲའི་ཁྱོད་ཚང་མ་ལས་དོན་བྱས་ནས་དེ་འདྲའི་བྱས་ནས་ཁྲོ་སྒྲིང་ཟེ་ག་ཚོད་ཡོད་ན་ལྷོད་ལྷོད་བྱས་ནས་བསྡད་དེ་དེ་འདྲའི་ཐོག་ལ་དཀའ་ངལ་དཀའ་ཁག་ཅིག་མི་འདུག་དམིགས་ཡུལ་མི་འདྲ་བ་འདུག་ཨ། དམིགས་ཡུལ་རྦད་མི་འདྲ་བ། དེ་གྲྭ་པ་ཨ་ནེ་གི་དཀའ་ངལ་དེ་གཙོ་ར། སོ་སོ་སེམས་གཏིང་ནས་སོ་སོ་དཀའ་ངལ་སེལ་ལེ་ཆེད་དུ་ཨ་ནི་ཐབས་ཤེས་སྦྱང་ཡ་དང་། གཞན་པ་རོགས་པ་བྱེད་ཡ་དང་། མི་ཚེ་འདི་ནང་ལ་ཡིན་ད་ང་ཚོ་དམིགས་ཡུལ་མ་འོངས་པ་འདུག་ཨ། རེད། ཁྱེད་རྗེས་མ་རྗེས་མ་རྗེས་མ་ཡིན་ཡང་ད་ལྟ་ང་ཚོ་དཀའ་ངལ་དེ་ཉུང་རུ། ཉོན་མོངས་ཡིན་ན་འདྲ་ཡང་མིན་ན་སོ་སོ་དཀའ་ངལ་ག་འདྲས་གདོང་ལེན་བྱེད་ཡ་འདི་ཧ་གོ་ཡ་ཆེད་དུ་འདུག་ཨ། རེད། ཨ་ནི་ང་ཚོ་ཁོར་ཡུག་གི་རོགས་པ། གལ་སྲིད་མི་ཁྱེད་ཡིན་ན་དཀའ་ངལ་ད་ག་རང་རེད། ཡིན་ན་ཡང་ག་དུས་ཡིན་ན་ང་དཔེ་ཤུགས་ཆེན་པོ། ཨ་ནི་ཡིན་པའི་ཆ་ནས་གྲྭ་པ་ཡིན་པའི་ཆ་ནས་ང་ཤུགས་ཆེན་པོ་ཚོར་ད་ཚོར་གི་འདུག་ཡིན་པ་རེད། རང་འཁོར་བ་པ་ཡིན་པ་སོང་། ཡིན་ན་ཡང་མི་ག་དང་བསྡུར་ན་མི་ག་དཔེ་ཤུགས་ཆེན་པོ་འདུག་ག་དུས་ཡིན་ན་ང་དང་པོ། ང་དང་པོ་མ་ཟད། མི་ག་གི་ཁོར་ཡུག་ཚང་མ་གཅིག་པ་གཅིག་རྐྱང་བསམ་བློ་བཏང་གི་འདུག་ཨ་ནི་ཡིན་ན་ཨ་ནི་དང་གྲྭ་པ་ཡིན་ན་ཨོ་དེ་ནས་ཨ་དེ་རང་གཅེས་འཛིན་དང་ང་ཚོ་ཉི་མ་ལྟ་བུ་ང་ཚོ་དཔེ་ཆ་ལྟ་བཀའ་སློབ་ཞུ་ཟེར་ར་རྒན་ལགས་ག་དུས་ཡིན་ན་གསུང་གསུང་གསུང་ཡིན་ད་ཡིན་ང་ཚོ་ག་ལེ་ག་ལེ་ད་ཡུ་ཤ་ད་ཡུ་ཤ་ཡུ་ཤ། མི་ག་གི་ཁོར་ཡུག་འདི་རང་མ་རེད་ད། ད་ཏག་ཏག་རེད་ཏག་ཏག་རེད། ཁྱེད་རང་དང་པོ་རེད། ཁྱེད་རང་དང་པོ་ནས་སྒྲུབ་དགོས་རེད། ཁོང་ཚོ་སྡུག་ཅག་རེད་ད་ག་རང་རེད། ཨ་ནི་ཁོར་ཡུག་ཏིས་མི་འདྲ་བ་འདུག་ཨ། དེ་ཡིན་པ་སོང་ཙང་། དེ་མ་སོང་ཙང་ཁྱེད་རང་ཅིག་སོང་ཙང་། ཨོ་ད་ང་ཚོ་དུག་ལོག་བརྗེ་པོ་རྒྱག་ཡོད་མ་རེད་ས་ནི་གྲྭ་པ་དགོས་རེད། གི་ཤོ་འདི་གི་ཤོ་རེད། དངོས་གནས་ལབ་ཀྱི་ཡོད། དངོས་གནས་དངོས་གནས་དངོས་གནས་ལབ་ཀྱི་ཡོད། ང་ག་དུས་ཡིན་ན་དེ་ང་ལབ་ད་ལབ་ཀྱི་ཡོད། ང་ཨ་ནི་བཟོ་ནས་ད་ལྟ་བར་དུ་ལོ་6་འདུག་ཨ། ལོ་6་གི་རིང་ལ་ང་རང་དབང་དཔེ་ཆེན་པོ་ངས་རག་སོང་། ང་ཚོར་སྣང་ཤུགས་ཆེན་པོ་སླེབས་སོང་། བདེ་སྐྱིད་ཡིན་དེ་རེད། བདེ་སྐྱིད་ཐུན་མོང་མ་ཡིན་པའི་གི་བདེ་སྐྱིད་ད་ལྟ་བར་དུ་ཨ་ནི་བདེ་སྐྱིད་དང་སེམས་གཏིང་ནས་ཞི་བདེ་ཨ་ནི་བ་པེ་ཅ་མི་འདུག་ར། ཡིན་ན་ཡང་གལ་སྲིད་ངོ་མ་དང་བསྡུར་ན་ད་ནང་དངོས་གནས་སྐྱིད་པོ། ཨ་ནི་རང་དབང་ངོ་མ་ངོ་མ་ག་བ་འགྲོ་ན་འགྲོ་ཆོག་ཆོག་ག་དུས་ཡིན་ན། ག་དུས་ཡིན་ན་དུས་ཚོད་ག་དུས་ཡིན་ན་ང་མོ་ཏ་ཡོད་ར་བྲ་ཟིལ་ལ། མོ་ཏ་མོ་ཏ་ད་ནས་ང་ག་བ་འགྲོ་ན་འགྲོ་ཆོག་ཆོག་ག་དུས་ཡིན་ན་འགྲོ་ཆོག་ཆོག་ང་པེ་ཤ་ཡོད་ཨ་ནི་མོ་ཏ་ཡོད་ཕར་ཨོའི་ཤོ་ཡ་མེད་ན་ཕར་འགྲོ་དགོས་རེད་ཅི་ཅི་གནམ་གྲུ་ཕར་འགྲོ་ཆོག་ཆོག་ག་རེ་བྱེད་ན་བྱེད་ཆོག་ཆོག་དེ་ལ་ད་ད་ན་རང་མ་རེད་ཡ། Thanks God ཨིན་ཇི་ཐོག་ལ་གཅིག་ལབ་ཀྱི་ར། འདི་ཧ་ལས་པ་ཡག་པོ། ང་ཚོ་སྡོམ་པ་ར་ཧ་ལས་པ་བཀའ་དྲིན་ཆེ་རེད། ང་ཚོ་སྡོམ་པ་བཀའ་དྲིན་ལ་བརྟེན་ནས་ང་ཚོ་གང་བྱུང་མང་བྱུང་བྱས་ཡོད་མ་རེད། རེད་རེད། གང་བྱུང་མང་བྱུང་བྱས་ལ་བརྟེན་ནས་ང་ཚོ་དཀའ་ངལ་ཡོང་གི་འདུག་ཨ། འོ་འདི་དེ་མ་སོང་ཙང་ད་ནང་ང་དངོས་གནས་རང་དབང་སླེབས་སོང་། ག་རེ་བྱས་ནས་ཟེར་ན་འདོད་ཆགས་ཤུགས་ཆེན་པོ་ཁོང་ཁྲོ་ཤུགས་ཆེན་པོ་རྗེས་སུ་ག་དུས་ཡིན་ན་རྗེས་སུ་འགྲོ་བཅུག་གི་མ་རེད། རེད། རྗེས་སུ་འགྲོ་བཅུག་ན་ཨ་ནི་ཕར་འགྲོ་ད་ཆོག་གི་རེད། རྙོག་དྲ་ཚང་མ་དེ་ནས་སླེབས་ཀྱི་རེད། ད་ག་རང་རེད། ད་དུང་མང་པོ་འདུག་ཟེར་ར། འདོད་ཆགས་ག་ཚོད་དགོས་དགོས་ན་ད་དུང་འདུག་ཁོང་ཁྲོ་ག་ཚོད་དགོས་དགོས་ན་འདུག་ལ་སོགས་པ་ག་ཚོད་དགོས་དགོས་ན་འདུག་ད་འདུག་ད་བསྡུར་ན་ཉུང་བ། རེད་ཉུང་རེད། དེ་མ་སོང་ཙང་ཨ་ནི་བཟོ་ནས་ང་རང་དབང་ཧ་ལས་པ་ཆེན་པོ་རག་སོང་། སེམས་གཏིང་ནས་སེམས་དཔེ་སྤྲོ་པོ་བྱས་ནས་ང་ཚོར་སྣང་འདུག་ཡིན་ན་ཡང་གལ་སྲིད་ངོ་མ་ཉམས་མྱོང་མེད་ན་ར་ཡང་མིན་ན་སྐབས་འགའ་ང་ཚོ་འཆམ་འཆམ་ཕར་ཁྲོམ་ལ་འཆམ་འཆམ་ཕར་འགྲོ་ར། ང་ནི་སྐབས་འགའ་ལ་ནི་ཚོང་ཁང་དཔེ་མང་པོ་འདུག་ཨ། དུག་ལོག་སྙིང་རྗེ་པོ་ད་འོ་འདུག་ང་ཕར་ལྟ་ན་ང་དཔེ་སེམས་དཔེ་སྤྲོ་པོ་སླེབས་ཀྱི་རེད། ག་རེ་བྱས་ནས་ཟེར་ན་ཨ་རེ་ང་ཨ་ནི་རེད་ཏག་ཏག་རེད། མི་ཁྱེད་ཡིན་ན་ང་ལམ་སང་ལམ་སང་མིག་ཕར་སྦྱར་གྱི་འདུག་འདི་ང་དགོས་ཡོད་འདི་དགོས་ཡོད་འདི་ང་ཉོ་ཡིན་གཅིག་ཉོ་ར་ད་ད་ང་ལ་ཕན་ཐོགས་མི་འདུག་དེ་འདྲའི་ཁོ་གཉིས་གྲུ་མོ་དེ་དུག་ལོག་ཡག་པོ་འདྲ་བོ་དེ་འདྲ། ཅི་ཡང་ཅི་ཡང་མི་འདུག་ཡག་པོ་འདུག་མི་འདུག་འདི་དུག་ལོག་མི་འདུག་ང་ཆག་ཆག་པའི་ཆ་ས་དཔེ་མང་པོ་ཡོད་རེད་ར། དུག་ལོག་མི་འདུག་སྐབས་འགའ་ལ་ཨོ་ད་ལྷམ་གོག་ཅི་ཡང་མེད་ན་ནི་ཅི་ཅི་ཅི་ཡིན་ན་ཡང་ད་མཚམས་མཚམས་ཏིས་ཏིས་མ་གཏོགས། རེད། ཁ་སང་འོ་མ་ནང་བཞིན་ཉི་མ་དགུ་པའི་ཉི་མ་དགུ་པའི་ང་ཧ་སང་ཉིན་ང་ཉོ་ཡིན་ཅི་ཅི་ཅི་ཡོད་དེ་རང་མ་རེད། ད་འགྲོ་ས་མི་འདུག་ད་ད་དུང་གལ་སྲིད་ཡ་ནི་ཁ་པར་ད་ཨ་མ་ཛོན་ནང་ལ་ནི་དཔེ་མང་པོ་ཉོ་མཁན་མང་པོ་འདུག་ཨ། ང་འགྲོ་སྟངས་འདི་ཤེས་ཀྱི་མེད་རེད་མ་གཏོགས་ཡིན་ན་ཡང་འདུག་ད་འདུག་ར། ཏིས་ཏིས་ད་ཡོད་རེད། གལ་སྲིད་མི་ག་དང་བསྡུར་ན་མི་གའི་འགྲོ་སྟངས་དང་བསྡུར་ན་དེ་ལས་རྦད་ཉུང་བ་རེད། རེད་རེད་རེད། ཡང་སོང་ཙང་རང་དབང་དཔེ་ཆེན་པོ་རག་ད་རག་སོང་། ངའི་ཚོར་སྣང་ཆེན་པོ་ཡོད་འདི་འདུག་ཡ་ཡ་ཡ། ད་རྗེས་མ་ཨ་ནི་གི་མ་འོངས་པ་ལ་ཨ་ནི་ད་མི་ཚེ་གི་རྗེས་མ་འདྲ་བོ་དེ་ལ་མ་འོངས་པ་དེར་འཆར་གཞི་འདྲ་བོ་ག་རེ་དགེ་བཤེས་མ་བཏང་ཡ་དང་ཨ་ནི། དང་པོ་གལ་སྲིད་དགེ་བཤེས་མ་བཏང་ཐུབ་ན་ར། བི་ཟ་རག་ན་དང་ཕ་མ་གཉིས་ཡག་པོ་བསྡད་ན་ད་ང་གང་ཐུབ་ཐུབ་ཨ་ནི་ད་ཡང་འཆར་གཞི་ཡོད་ར། གལ་སྲིད་མ་རག་ན་མ་རག་ཡིན་ན་ཡང་དཔེ་ཆ་གཙོ་བོ་ལོ་2་ཀྱི་རིང་ལ་འདུག་ཡང་ཁྱེད་རང་ནས་སྦྱང་ཐུབ་ན་འདི་ངའི་དམིགས་ཡུལ་འདི་རེད། ཡང་ཁྱེར་ཏེ་མཐའ་མ་བར་དུ་སྦྱང་ཐུབ་ན། རེད་རེད། ཨ་ནི་ག་རེ་མཁས་པ་དེ་ཚོ་ཨ་ནི་དཔེ་ཆ་དེ་ཚོ་འདྲ་མི་འདྲ་ཀློག་ཡ་འདུག་སྦྱང་ཡ་འདི་ངའི་དམིགས་ཡུལ་ད་ག་རང་རེད་ཟེར་ར། ཨ་ནི་གཙོ་བོ་ནི་ད་མི་ཚེ་ངའི་མི་ཚེ་ནང་ལ་འདི་ངའི་དཀའ་ངལ་ག་ ག་ཚོད་འདུག་མི་འདུག་ག་འདྲས་བསྡུ་ལེན་བྱེད་དགོས་རེད་ཟེར་ར། ཨོ་དེ་དེ་ཉུང་རུ་ད་ཡང་དམིགས་ཡུལ་དང་ཤོས་དང་ཤོས་དེ་རེད། ཡིན་ན་ཡང་ད་དེ་རྗེས་ལ་རེད། ང་ངའི་ལུང་པ་ལ་ཕར་འགྲོ་ཡ་འཆར་གཞི་ཡོད། ལུང་པ་ཡང་མེད་ན་ནུབ་ཕྱོགས་ལ་ཡང་མེད་ན་ག་པར་དགོས་པ་ཡོད་ན། རེད་རེད། ཅི་ལྟར་ན་ངེས་པར་དུ་བྲ་ཟིལ་ངའི་གྲོང་ཁྱེར་ཅིག་ཅིག་ད། རེད་རེད། ག་པར་དགོས་པ་ག་པར་ཡོད་ན་ང་ད་ག་རང་འགྲོ་ཡ་དང་། རེད་རེད། གལ་སྲིད་ང་ཕན་ཐོགས་མེད་ན། ཕན་ཐོགས་མ་སྤྲད་ན་ད་དེ་གི་འདུག་ང་ད་ག་རང་ཕ་མ་གཉིས་མཉམ་དུ་བསྡད། རེད། ཕན་ཐོགས་ཆེ་ཤོས་དང་གཙོ་བོ་ཕ་མ་གཉིས། ཕ་མ་གཉིས་མཉམ་དུ་བསྡད། ཨ་ནི་ད་ག་རང་བསྡད་དཔེ་ཆ་ལྟ་སྒོམ་རྒྱབ་ཙམ་ག་རེ་ཡིན་ན། ཡིན་ན་ཡང་གལ་སྲིད་ད་དུང་དེ་མ་ཟད་དེ་ལས་གཞན་པ་ཡང་སྤྱི་ཚོགས་ནང་ལ་ནི་དགོས་པ་ཡོད་ན། རེད་རེད་རེད། ག་རེ་བྱེད་ཆོག་ན་ག་རེ་ཨ་ནི་བྱེད་དགོས་ན་ང་བྱེད་ཡིན་འདྲ། དཔེར་ན་ནི་བརྒྱུད་རིམ་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། ཡང་མིན་ན་གཞས་ཡིན་ན་འདྲ། ཡང་མིན་ན་ཧ་གོ་མ་སོང་། ཁོང་ཚོ་རོགས་པ་ག་རེ་བྱེད་ཐུབ་ན། ཨ་ནི་ཁྱེད་རང་གི་ཨ་ཕ་ཨ་མ་ཚོ་ལ་ཁྱོད་ནང་གཅིག་གི་ཐོག་ནས་དེ་འདྲའི་སློབ་སྦྱོང་འདྲ་བོ་སྤྲད་ཡོད། བསམ་བློ་གཏོང་སྟངས་འདྲ་བོ་དེ་འདྲའི། བདུན་ཕྲག་རྟག་པར་གཟའ་ཉི་མ་རྟག་པར་ང་ཚོ་སྐད་ཆ་བཤད་ཡོད། ཨ་ལས། ནང་ཆོས་སྐོར་བཤད་ཡོད། དཔེ་མང་པོ། ཕན་ཐོགས་འདུག་ལབ་དེ། ཕན་ཐོགས་ཆེན་པོ་འདུག་ལབ་ཀྱི་འདུག་ཡིན་ནའང་ཡིན་ན་ཡིན་ད་ཕ་མ་གཉིས་ཁོང་ཚོ་ནང་པ་མ་རེད་ར། དེ་མ་སོང་ཙང་ནི་ཆོས་ཚིག་དཔེ་མང་པོ་ང་བེད་སྤྱོད་བཏང་གི་ཡོད་མ་རེད། བཏང་གི་མེད་ར། ཁོང་ཚོ་ག་རེ་སོ་སོ་བློ་ལ་ག་རེ་བབས་ན་འདི་ཕྱོགས་ལ་ད་ག་རང་ང་སྐད་ཆ་བཤད་ཀྱི་ཡོད། ངའི་པཱ་ལགས་ད་ཚན་རིག་གི་ལྟ་བ་དཔེ་ཤུགས་ཆེན་པོ་འདུག་ངའི་ཨ་མ་ཡེ་ཤུ་ར། ཡེ་ཤུ་ཡིན་ན་ཡང་དཔེ་གུ་ཡངས་པོ། ང་ནང་ཆོས་ཡང་ང་ནང་ཆོས་སྦྱངས་ནས་ད་ལྟ་བར་དུ་ཁོང་ཚོ་དཔེ་མང་པོ་སྐད་ཆ་དྲིས་ཀྱི་ཡོད་རེད་ཟེར། གོང་ས་མཆོག་ག་རེ་གསུང་གི་འདུག་ག་རེ་གསུང་གི་ཡོད་མ་རེད་ཅེས་ཅེས། ཡང་མིན་ན་ང་ཚོ་དཔེ་ཆ་ནང་ལ་ཨ་ནི་འཛིན་གྲྭ་སྐབས་ལ་ང་ག་རེ་སྐད་སྒྱུར་ཅིག་བྱས་པ་ཡིན་ཅེས་ཅེས་ཚང་མ་ནི་བྱས་པ་རེད། ག་དུས་ཡིན་ན་སྐད་ཆ་དྲིས་ཀྱི་འདུག་ར། ཨ་ནི་གཙོ་བོ་གཙོ་བོ་ནི་མི་ཚེ་འདིའི་ནང་ལ་ནི་ཁོང་ཚོ་ཡག་པོ་ཡོང་ཡ་དང་། ག་རེ་བྱས་ནས་ནི་མི་བཟང་པོ་འགྲུབ་ཡ། ཨ་ནི་གལ་སྲིད་མི་བཟང་པོ་འགྲུབ་ཐུབ་ན་གལ་ཆེན་པོ་རེད། ག་རེ་བྱས་ནས་འདི་ཁྱོན་ཡོད་རེད་ལ་སོགས་པ་ར། ཁོང་ཚོ་ཡང་ནི་སྐལ་བཟང་ཆེན་པོ་འདུག་ག་དུས་ཡིན་ན་ཁོང་ཚོ་ཡང་གསུང་གི་འདུག་ཕ་མ་གཉིས་གསུང་དང་གསུང་གི་འདུག་ཁོ་གཉིས་ནི་དང་ཐོག་མ་ནས་ང་རྒྱ་གར་ལ་འགྲོ་གི་ཡིན། ཁོང་ཚོ་རྒྱབ་སྐྱོར་བྱེད་དང་བྱེད་མ་སོང་། ཨ་ལས། ཡིན་ནའང་ད་ནི་སྐབས་ཀྱི་རིང་ལ་ཟླ་བ་ཁ་ཤས་ཀྱི་རིང་ལ་སེམས་ཀྱི་འགྲོ་སྟངས་དང་སི་པི་རི་ཅུ་ཨ་ལི་ཊི་དང་ཆུ་ཚོད་ཁ་ཤས་ཁ་ཤས་ད་དེས་ད་དགོས་བསམ་སོང་། ཕ་མ་གཉིས་ལ་ངས་ཞུ་ད་ཞུ་ཡིན། ད་དེ་གི་འདུག་ཟིན་ན་གང་མགྱོགས་པོ་ཤོག་ཁྱེད་རང་ལས་ཀ་བྱེད་དགོས་རེད་ཟེར་ཕ་ལ་ལབ་ཀྱི་འདུག་ར། ཡིན་ན་རྗེས་ལ་ང་སྦྱངས་ནས་འགོ་ཚུགས་ནས་ར། སྦྱངས་འགོ་ཚུགས་ནས་ཁོང་ཚོ་ག་དུས་ཡིན་ན་དྲི་བ་མང་ཙམ་མང་ཙམ་དྲིས། ཁོང་ཚོ་ད་དུང་ལས་ཀ་སྐོར་ལ་སྐད་ཆ་དྲི་གི་འདུག་ར། ཁྱེད་རང་ལས་ཀ་བྱེད་དགོས་རེད་ཟེར་ནས་མ་འོངས་པ་ག་འདྲ་བྱེད་ཀྱི་རེད་ཞེས་ཞེས་ཡིན་ན་ཡང་ད་ང་ཚོ་བགྲོ་གླེང་དཔེ་མང་པོ་བྱེད་ཀྱི་ཡོད། ཁོང་ཚོ་དེ་རིང་100%རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལགས་སོ་ལགས་སོ། དཔེ་ཡག་པོ་རེད། ནས་ཁྱེད་རང་ད་ལྟ་འདྲ་བོ་ཡིན་ན་ནང་ཆོས་ཀྱི་སྐོར་ནས་ཕྱི་རྒྱལ་ཚོ་ལ་ཕར་ནང་ཆོས་ངོ་སྤྲོད་བྱེད་ཡ་འདྲ་བོ་དེ་འདྲ་ཕྱག་ལས་གནང་བསྡད་ཡོད་ར། གཙོ་བོ་སྐད་སྒྱུར་བྱེད། སྐད་སྒྱུར་བྱེད་ཀྱི་ཡོད། སྐད་སྒྱུར་བྱེད་ཀྱི་ཡོད། སྤྱིར་བཏང་བྱས་ན་ཁོང་ཚོ་ང་སྐབས་དུས་ནས་རེ་བ་ག་རེ་རྒྱབ་ཀྱི་རེད་ཟེར་ན། རེད། ཁོང་ཚོ་ང་ལ་འཛིན་གྲྭ་ཁྲིད་རོགས་དང་ཁོང་ཚོ་རེ་བ་དཔེ་མང་པོ་རྒྱབ་ད་རྒྱབ་ཀྱི་ཡོད་རེད། ཡིན་ནའང་ད་དུང་ངའི་སློབ་སྦྱོང་ད་དུང་ཚར་མ་སོང་ར། དེ་མ་སོང་ཙང་ནི་མ་ཚར་བར་དུ་ལ་གལ་སྲིད་རོགས་པ་བྱེད་ཐུབ་ན་ཡང་མེད་ན་ངའི་ཉམས་མྱོང་ང་བཤད་ཆོག་ཆོག་ཡང་ན་ཨ་ནི་སྐད་སྒྱུར་བྱེད་ཡ་དེ་དྲང་པོ་དྲང་རྐྱང་རེད་བསམ་གྱི་ར། ཅིག་ལ་མ་འདི་ར་མ་རེད་ར། ཡིན་ན་ད་འདི་གི་འདུག་ར། ང་ནི་འདི་རེད། སྐད་སྒྱུར་བྱེད་དུས་ཙམ་པ་ད་ཁྱོད་ཕྱག་དཔེ་དེ་ཡག་པོ་གཟིགས་ཚར་བ། དེ་བྱས་ནས་ཞེ་དྲག་དཀའ་ལས་ཡོད་ཀྱི་མ་རེད། དེ་ཡིན་ན་ཡང་ད་ལྟ་ང་ཚོ་སྐད་སྒྱུར་བྱེད་ས་དགེ་བཤེས་རྣམ་པ་ཚོ་ཡིན་ན་བོད་ཡིག་གི་ཨོ་ཙི་མང་པོ་འདྲ་བོ་རྒྱག་ཡོད་ར། དེ་བྱེད་དུས་ཙམ་པ་ཨ་རེད། བོད་སྐད་འདྲ་མི་འདྲ་དེ་ཚོ་ལ་ཁྱོད་གོ་ཐུབ་མ་ཐུབ་དཀའ་ངལ་འདྲ་མི་འདྲ། ཨོ་དཀའ་ངལ་ཡང་གཅིག་འདུག་ཨོ་དེ་དཀའ་ངལ་གཅིག་འདུག་དེ་དཀའ་ངལ་གཅིག་འདུག་ཡིན་ན་ཡང་ད་ཁྱེད་རྣམ་པ་དེ་ཚོ་ཁོང་ཚོ་ཧ་ལས་པ་ཡག་པོ་དང་བཀའ་དྲིན་ཆེན་པོ་འདུག་དངོས་གནས། ད་སོ་སོ་སྐད་སྒྱུར་ལ་ལྟ་དགོས་རེད་ར། གལ་སྲིད་དངོས་གནས་འཛིན་གྲྭ་དཔེ་ཁྲིད་དཔེ་རྟག་པ་ནས་གནང་དགོས་ན། སྐད་སྒྱུར་ལ་ལྟ་དགོས་རེད་ར། སྐད་སྒྱུར་ནི་ཡག་པོ་ཧ་མ་གོ་ན་རྒན་ལགས་ག་རེ་གསུངས་ན་སྐད་སྒྱུར་ཡག་པོ་ཨ་ནི་ཧ་མ་གོ་ན་ནི་ཚར་རེད་ར། དེ་མ་སོང་ཙང་ནི་རྒན་རྣམ་པ་དེ་ཚོ་ཚང་མ་ནི་ང་ཚོ་ག་རེ་ཧ་གོ་ན་ད་ག་རང་ཁོང་ཚོ་གསུང་གི་འདུག་ཨ། གལ་སྲིད་དྲང་པོ་སྐད་བཤད་ཡ་ཡིན་ན་ར་ཡང་མིན་ན་ཕ་ཡུལ་གྱི་སོ་སོ་ཁོང་ཚོ་གསུངས་ན་ང་ཚོ་ཧ་མ་གོ་ན་ང་ཚོ་ལམ་སང་སྐད་ཆ་དྲི་དགོས་རེད། སྐད་ཆ་མ་དྲིས་རང་དྲིས་ར་རེད་ར། ས་ནས་བཤད་ཡིན་མདོག་མདོག་བྱས་ན་སྙིང་རྗེ་ད་སློབ་ཕྲུག་གྱོང་རག་གི་རེད་ར། ར་ཡིན་ན་ད་དཀའ་ངལ་གཙོ་བོ་གཙོ་བོ་ད་སྐད་སྒྱུར་བྱེད་ཆེད་དུ་ཨ་ནི་རྒན་ལགས་འབྲེལ་བ་ཡག་པོ་བཟོ་དགོས་རེད་ར། འབྲེལ་བ་ཡག་པོ་བཟོ་ཨ་ནི་རྒན་ལགས་ཀྱི་འགྲོ་སྟངས་ཧ་གོ་ན་ལ་སོགས་པ་རྒན་རྣམ་པ་དེ་ཚོ་ར། ཨ་ནི་སྒྱུར་ར་ལས་སླ་པོ་འདུག་ཨ། ཡིན་ཡང་གཙོ་བོ་གཙོ་བོ་ཨ་ནི་ཡང་བོད་པའི་སྤྱི་ཚོགས་མཉམ་དུ་བསྡད་ཡ་དང་ཉམས་མྱོང་མང་པོ་བསགས་ཡ། བོད་པ་འདི་ཚོ་ཚང་མ་ནི་དཀའ་ངལ་ག་རེ་ཡོད་དང་མེད། ངོ་མ་ངོ་མ་ག་འདྲས་བྱུང་སོང་། འདི་ལ་ག་འདྲས་འདུག་ག་འདྲས་ཡོད་དང་མེད། ཨ་ནི་འཛིན་གྲྭ་ཁྲིད་ཀྱིན་ཁྲིད་ཀྱིན་ལོ་རྒྱུས་དཔེ་མང་པོ་ཁོ་ཚོ་གསུང་གི་འདུག་ཨ། འདི་ཧ་གོ་ན་འདི་གཅིག་བྱས། ཚིག་གཉིས་སྦྱར་ན་ཁྱད་པར་ཧ་ལས་པ་ཆེན་པོ་འདུག། མཚན་ཉིད་པའི་དག་པོ་དཔེ་ཆ་པའི་དག་པོ་ར་མེད་ན་ཡང་ཡིན་ན་ཡང་ད་འགྲོ་སྟངས་ཏིས་ཏིས་ཧ་གོ་ན། རྒན་ལགས་ནི་པི་ཊི་ཁྲིད་ཀྱིན་ཁྲིད་ཀྱིན་ག་རེ་བྱས་ནས་ཁྱབ་ལ་སོང་ག་རེ་ཁྱབ་སོང་མ་སོང་ཅི་ཅི་ད་ང་ཚོ་ཧ་གོ་ནས་བསྒྱུར་བ་ལས་སླ་བོ་འདུག་ཨ། ཡིན་ཡང་ཁ་ཐུག་བསྒྱུར་བ་ཡོད་མ་རེད་ད། དེ་ལོ་དྲུག་ལ་ལྟ་དགོས་རེད་ཟེར། ག་འདྲས་ཁོང་ཚོ་ཧ་གོ་ཡ་ཆེད་དུ་ཁོང་ཚོ་ག་འདྲས་བསྒྱུར་དགོས་རེད། འོ་དེ་ཅིག་ཅིག་ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་ད་དྲི་བ་མང་པོ་ཆགས་ས། ཨ་ནི་ལ་ཐུགས་རྗེ་ཆེ། ཨ་ནི་ད་ག་ལ་བར་ད་ང་ཚོ་བོད་པ་ཅིག་ལ་མཚོན་ན་ར་ང་ཚོ་བཙན་བྱོལ་ནང་ལ་ད་ལྟ་རྒྱ་གར་ལུང་པ་ནང་ལ་འཁྱམས་བསྡད་དེ་ར་ཕ་ཡུལ་མི་གི་ལྷག་ནས། དེའི་ནང་ལ་ཡིན་ན་ཡང་བོད་པ་ན་གཞོན་མང་པོ་ཅིག་ད་ལྟ་ང་ཚོ་བོད་པ་ན་གཞོན་ཟེར་ཡ་མི་འདུག་ད་ཕྱི་ཕྱོགས་སུ་ཡིན་ན་རེད། བོད་སྐད་ཀྱི་ད་བོད་ཀྱི་ཐ་སྙད་ཡིན་ན་རེད། ག་རེ་ཡིན་ན་མང་པོ་ཅིག་དེ་ད་ཅིག་ཞེ་དྲག་དོ་སྣང་འདྲ་བོ་མ་སྤྲད་ནས་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་ཨ། ད་དེ་འདྲའི་གི་ཐོག་ལ་ཨ་ནི་ལགས་ཀྱི་ལྟ་ཚུལ་ག་འདྲ་འདྲ་བོ་ཡོད་ན། བོད་པ་ཟེར་མཁན་དེ་ལ་ད་ཅིག་བོད་ཀྱི་སྐད་ཡིག་ཟེར་མཁན་དེ་ཅིག་རྩ་ཆེ་ལོས་འདྲ་བོ་ག་འདྲ་འདྲ་བོ་ཅིག་མཐོང་གི་ཡོད་ན། དེའི་ཐོག་ལ་ཅིག་གསུངས་ན། ལགས་སོ། ད་སྤྱིར་བཏང་བྱས་ན་ད་ང་བོད་པ་ཡིན། ང་འདི་རྒན་ང་བོད་སྐད་སྦྱང་དགོས་རེད་ཨ་ཙི། འདི་དོན་དག་རང་མི་འདུག་ཁ་ཤས་ཁ་ཤས་ལབ་བསམ་བློ་བཏང་སྲིད་པ་རེད་ར། ད་ནང་ང་ཨ་རི་ལ་བསྡད་ཀྱི་ཡོད། ད་ནང་ང་རྒྱ་གར་ལ་བསྡད་ཀྱི་ཡོད། ད་ནང་ང་རྒྱ་ནག་འོག་ལ་ད་ག་རང་ཕར་བསྡད་ཀྱི་ཡོད། བོད་སྐད་བཤད་ན་ད་ཕར་ནས་བཤད་ཆོག་གི་མ་རེད་མ་གཏོགས། ཡིན་ན་ད་ངས་བྱས་ན་དེ་ཨ་ཙི་ད་འདི་ཕན་ཐོགས་ཆེན་པོ་རང་ཡོད་མ་རེད། དབྱིན་ཇི་ཐོག་ལ་བཤད་ན་ཕན་ཐོགས་ཆེན་པོ་ཡོད་རེད། དེ་དྲན་ན་ངས་བྱས་ན་སྐྱོན་ཧ་ལས་པ་ཆེན་པོ་འདུག་དེ་ནོར་འཁྲུལ་དངོས་གནས་ཆེན་པོ་ཡོད་རེད། ཕྱོགས་གཅིག་དབྱིན་ཇི་ཡང་མིན་ན་སྐད་རིགས་གཞན་པ་དེ་འཇིག་རྟེན་པའི་གི་ལས་ཀ་སྒྲུབ་ཡ་དང་ཡང་མིན་ན་ཕར་ཚུར་འགྲོ་ཡ་ཆེད་དུ་ས་ནི་ཕན་ཐོགས་འདུག་ད་འདུག་གཅིག་བྱས། ཡིན་ན་ཡང་སོ་སོ་མི་རིགས་ཁྱོན་ནས་དྲན་པ་བརྗེད་བཅུག་གི་མ་རེད། ཁྱོན་ནས་ཁྱོན་ནས་ཁྱོན་ནས། སོ་སོ་མི་རིགས་སོ་སོ་རིག་གཞུང་ཡག་པོ་ཉར་ན་ར། སོ་སོ་རིན་ཐང་སོ་སོ་མི་རིགས་སོ་སོ་མིའི་ངོ་བོ་ཁྱེད་རང་བརླག་འགྲོ་གི་མ་རེད། ང་དངོས་སུ་ཉམས་མྱོང་རང་ཡོད། དཔེར་ན་བྲ་ཟིལ། བྲ་ཟིལ་ང་བྲ་ཟིལ་ནས་ཡིན་ར། བྲ་ཟིལ་ལོ་500་གི་སྔོན་ལ། 500་ངན། ལོ་500། ལོ་500་གི་སྔོན་ལ་ད་པོར་ཅུ་གལ། པོར་ཅུ་གལ་འདུག་ཨ། དེ་ཡུ་རོབ་ཀྱི་ལུང་པ་གཅིག་ར། དེ་སྐབས་ལ་ནི་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ནུབ་ཕྱོགས་ཀྱི་ནུབ་ཕྱོགས་ལ་ཨ་ནི་པོར་ཅུ་གལ། སི་པེན། དབྱིན་ཇི་འདུག་ཨ། ཨིང་ལན་དང་ཧྥ་རན་སི། ཁོང་ཚོ་དཔེ་སྟོབས་ཆེན་པོ་འདུག་ཨ། ཁོང་ཚོ་ག་ས་ག་ལ་ལུང་པ་དཔེ་མང་པོ་ཁོང་ཚོ་ས་ཡ་ཕར་འགྲོ་སོང་། ཨ་ནི་ང་ཚོ་ལུང་པ་ཕར་སླེབས། ལུང་པ་སླེབས་ནས་ང་ཚོ་དངོས་གནས་བྲ་ཟིལ་གྱི་མི་གདོད་མའི་མི་རིགས་རང་ད་སྤོབས་པ་ཟླ་བོ་དངོས་གནས་དཔེ་ཟླ་བོ་འདུག་ཡིན་ན་ཡང་ཕར་ཚ་བོ་གནམ་གཤིས་ཚ་བོ་རེད། ཨ་ནི་བོད་ལ་ནི་དཔེ་གྲང་མོ་འདུག་ཨ། མ་ཟད་དེ་ལས་གཞན་པ་ད་ག་རང་རེད། ཨ་ནི་རང་བྱུང་ར་རང་བྱུང་མ་རེད་ག་རེ་བསམ། ཨ་ནི་ས་ཆུ་མེ་རླུང་ལ་སོགས་པ་དེ་ནམ་རྒྱུན་གྱི་ཅ་ལག་དེ་ཚོ་ར། འདིའི་ཅ་ལག་ཚང་མ་ནི་རང་བཞིན་གྱི་ཅ་ལག་ཚང་གཅིག་པོ་ཁོང་ཚོ་བེད་སྤྱོད་བཏང་གི་ཡོད་རེད། ཁོང་ཚོ་དངོས་གནས་སོ་སོ་ས་ལ་ད་ག་རང་བསྡད། ཨ་ནི་སེམས་ཅན་ཁོང་ཚོ་མང་ཆེ་ནི་ཤིང་ནགས་ད་ག་རང་བསྡད་ཀྱི་ཡོད་རེད། ཤིང་ནགས་རྒྱུ་ཆུ་ད་ག་རང་ཁོང་ཚོ་བསྡད་པ་རེད། དངོས་གནས་ཁོང་ཚོ་ཨ་ནི་ཆོས་ལུགས་ཧ་ལས་པ་ཡག་པོ་འདུག་སྐད་རིགས་འདྲ་མི་འདྲ། ཨ་ནི་རིག་གཞུང་འདྲ་མི་འདྲ། རིག་གཞུང་དཔེ་རྩ་ཆེན་པོ། མི་བཟང་པོ་བཟང་རྐྱང་། ཁོར་ཡུག་ཁྱོན་ནས་མ་གནོད་པ། སེམས་ཅན་ཁྱོན་ནས་མ་གནོད་པ། ཨ་ནི་གྲོང་པ་གཅིག་གཅིག་ཕན་ཚུན་སྐབས་འགའ་ལ་ནི་རྒྱག་རེས་ད་རྒྱག་ཡོད་རེད་ངོ་མ་ངོ་ན། ཡིན་ནའང་ད་ཧ་ལས་པ་ཆེན་པོ་རང་ཡོད་མ་རེད། ཨ་ནི་མི་ཚང་དེ་ཚོ་དཔེ་ཞི་བདེ་བག་ཕེབས་དངོས་གནས་འདུག་ཨ་ནི་ཁོང་ཚོ་པོར་ཅུ་གལ་གྱི་མི་སླེབས། པོར་ཅུ་གལ་གྱི་མི་དཔེ་ཧམ་པ་ཆེན་པོ་སྟོབས་ཆེན་པོ། ཨ་ནི་ད་ཁོང་ཚོ་ཡང་མིན་ན་ཁྱེད་རང་ཚོ་ང་ཚོ་ད་ལྟ་དེ་རིང་ནས་བཟུང་སྟེ་ས་ཆ་འདི་ང་ཚོ་ས་ཆ་རེད་ཁོང་ཚོ་ལབ། ད་ནི་ད་ལྟ་ཁྱེད་རང་ཚོ་ང་ཚོ་འོག་ལ་བསྡད་ན་མ་གཏོགས་ཁྱེད་རང་ཚོ་ཡོད་མ་རེད། ད་ཁྱེད་རང་ཚོ་ང་ཚོ་གཡོག་པོ་ཆགས་དགོས་རེད། ཡིན་ནའང་བྲ་ཟིལ་གྱི་མི་ཁོང་ཚོ་ཁས་ལེན་མ་སོང་། ང་ཚོ་ཟེར་གྱི་ཡིན་ཟེར་ན་ཟེར་ཤོག་ང་ཚོ་ཁྱད་མི་འདུག་འདི་སྐབས་ལ་ང་ཚོ་བྲ་ཟིལ་གྱི་ཡི་གེ་ཡོད་མ་རེད། ཁྱད་མ་འདུག་བྲ་ཟིལ་ཁྱད་བྲ་ཟིལ་ཡི་གེ་ཡོད་མ་རེད། ཁྱད་མི་འདུག་ཨ་ནི་དཔེ་མང་པོ་ཟེར་ཤག་དཔེ་མང་པོ་མང་ཆེ་བ་ད་ག་རང་ཟེར་ཤག་ཨ་ནི་དེ་རྗེས་ལ་ཁོང་ཚོ་ཡང་ནི་ཨ་ཧྥི་རི་ཀ་གི་ཁོང་ཚོ་གི་ཨ་ཧྥི་རི་ཀ་གི་གཡོག་པོ་ཁྲིད་ནས་བྲ་ཟིལ་ལ་ད་ཁོང་ཚོ་གི་ཁང་པ་ཡིན་ན་འདྲ། ཁོང་ཚོ་གི་ཡེ་ཤུ་ལྷ་ཁང་ཁོང་ཚོ་བཟོ་ཅི་ཅི་ཅི། ཨ་ནི་ག་ལེ་ག་ལེ་ཡུ་རོབ་ཀྱི་མི་དཔེ་མང་པོ་སླེབས་རེད། ཨ་ནི་ད་ལྟ་འཛམ་བུ་གླིང་གི་ག་རེ་དམག་ཆེན་དང་པོ་དང་གཉིས་པ་ནི་དོ་གཙོ་བོ་གཙོ་བོ་ཨ་ནི་ཨེ་ཤ་དང་ཡུ་རོབ་ཀྱི་རྒྱལ་ཁབ་ཁོང་ཚོ་རྒྱག་རེས་རྒྱག་རྒྱག་བྲ་ཟིལ་ཅི་ཡང་བྱས་མ་སོང་། དེ་མ་སོང་ས་ནི་ཨེ་ཤ་གི་མི་རིགས་དཔེ་མང་པོ་དང་ག་རེ་ཟེར་ཡུ་རོབ་ཀྱི་མི་རིགས་དཔེ་མང་པོ་ལོ་མཐའ་མ་150་གི་རིང་ལ་དཔེ་མང་པོ་བྲ་ཟིལ་ལ་ཕར་ ཁོང་ཚོ་ཕར་འགྲོ་སོང་བུད་སོང་། དེ་མ་སོང་ད་ལྟ་ང་ཚོ་རྒྱལ་ཁབ་ར་མི་རིགས་འདྲ་མི་འདྲ། སྐད་རིགས་ཐུན་མོང་མ་ཡིན་ང་ཚོ་བ་ར་ཟིལ་གྱི་སྐད་ད་མི་འདུག་100%་ར་ད་དུང་ཨ་ནི་མི་1000་ད་དུང་ཨ་ནི་བ་ར་ཟིལ་སྐད་ཤེས་ཡོད་ས་རེད། མང་ཆེ་ག་རེ་རེད་ཟེར་ན་པོར་ཅུ་གིས་སྐད། ང་ཚོ་སྐད་རིགས་རྦད་རྦད་རྦད་མེད་པ་བཟོས་སོང་། མ་ཟད་ཆོས་ལུགས་ཡང་ང་ཚོ་ཡེ་ཤུ་པ་གི་ཆོས་ལུགས་རང་མ་རེད་ཐོག་མ་ནས། འདི་རྗེས་ལ་ག་ལེ་ག་རེ་ཡེ་ཤུ། ད་ནི་མང་ཆེ་ཡེ་ཤུ་རང་རེད། ང་ཚོ་བ་ར་ཟིལ་གྱི་ཆོས་ལུགས་རང་ཧ་ལས་པ་ཉུང་ཉུང་། ག་རེ་རེད་དང་པོ་དེ། བ་ར་ཟིལ་གྱི་ཆོས་ལུགས་ད་རང་རེད་དེ། གདོད་མའི་མི་རིགས་ཀྱི་ཆོས་ལུགས་འདུག་ཨ། ཤིང་ནགས་ཡོད་རྒྱུ་ཁོང་ཚོ་ཨ་ནི་བདེན་པའི་གི་ལག་པའི་མང་པོ་འབྲེལ་བ་བཟོ་ཡ་དང་ཨ་ནི་ས་ཆུ་མེ་རླུང་གི་དང་འབྲེལ་བ་གི་ལྷ་དེ་ཚོ་འབྲེལ་བ་ཆེན་པོ་ཡོད་རེད། སེམས་ཅན་སྐུ་ཞབས་ཧ་ལས་པ་ཆེན་པོ་འདུག་ཨ། ཨ་ནི་ད་ཨ་ནི་འདི་སྒང་ལ་ཡང་ཡུ་རོབ་ཨེ་ཤ་གི་མི་འདྲ་མི་འདྲ་ཕར་སླེབས་སོང་། ད་ང་ཚོ་ལུང་པ་མི་རིགས་འདྲ་མི་འདྲ་ཡོད་རེད། སྐད་རིགས་པོར་ཅུ་གིས་སྐད། ང་ཚོ་སྟོན་པ་ང་སྟོན་པ་སྐད་ཆ་ད་འོ་དོ། ད་བ་ར་ཟིལ་གྱི་མི་རིགས་རང་མ་རེད། ཡུ་རོབ་ཀྱི་མི་རིགས་རང་མ་རེད། དཀར་པོ་རང་མ་རེད། སེར་པོ་མ་རེད། དམར་པོ་ཅི་ཞིག་འདི་ཏིས་སྐྱོ་སྐྱོ་ད་འོ་དོ། འདི་ད་རང་ང་ཚོ་དངོས་གནས་ངོ་བོ་བ་ར་ཟིལ་གྱི་མི་ངོ་མ་ངོ་མ་བ་ར་ཟིལ་གྱི་མི་ངོ་བོ་རང་མ་རེད། ཨ་ནི་སྐབས་སྐབས་ལ་ང་ཚོ་ཏིས་འགྲོ་སྟངས་ཏིས་འཁྲུལ་འགྲོ་གི་འདུག་ང་ཚོ་ཡེ་ཤུ་རེད། ང་ཚོ་བ་ར་ཟིལ་གྱི་ཆོས་ལུགས་རེད། ང་ཚོ་ག་རེ་རེད། ང་ཚོ་ཏིས་འཁྲུལ་འགྲོ་གི་འདུག་ང་ཚོ་རིན་ཐང་ཏིས་ཁྱད་མཚར་ད་འོ་འདུག་རེད་རེད། དེ་མ་སོང་ས་འདི་མ་ཆགས་ཡ་ཆེད་དུ་ར། འདི་མ་ཆགས་ཡ་ཆེད་དུ། སོ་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 རིག་གཞུང་། བོད་པ་དེ་ཚོ་ཧ་ལས་པ་རླུང་རྟ་ཆེ་བ་ཟེར་ན་མི་འདུག་ཨ་ནི་ག་རེ་ཧ་ལས་པ་ཆེན་པོ་རྩ་ཆེན་པོ་ཡོད་རེད་ཟེར་ན་གོང་ས་མཆོག་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཁྱེད་རང་ཚོ་ཨ་ནི་སོ་སོ་སྐད་རིགས་ད་དུང་ཁྱེད་རང་ཚོ་ཉར་ཐུབ་ཀྱི་རེད། ཁྱེད་རང་ཚོ་ཨ་ནི་མཐོ་སློབ་ད་དུང་གོན་ཆོག་གི་རེད་ར། ཕྱི་ལོགས་ལ་ར། ཕྱི་ལོགས་གོན་ཆོག་གི་རེད། ད་དུང་ང་བོད་པ་ཡིན་ཁྱེད་རང་ཚོ་ད་དུང་ལབ་ཆོག་གི་རེད། ཡིན་ན་ཡང་བོད་པ་ཡིན། ཡིན་ན་ཡང་Hello, how are you ན་ལབ། ཡང་མིན་ན་谢谢ཅི་ག་རེ་ཡིན་ན། ཡང་མིན་ན་ནི་ལུང་པ་མི་འདྲ་བ་ར། ཨ་ནི་རྐྱང་པ་བཤད་ན་ནི་ངོ་ཚ་རང་རེད། ངོ་ཚ་ངོ་ཚ། སོ་སོ་ཕ་སྐད་བཤད་དགོས་རེད་མ་གཏོགས། དངོས་གནས་ཕ་སྐད་བཤད་དགོས་རེད། ཕ་མའི་གི་བརྒྱུད་ནས་སོ་སོ་རིག་གཞུང་སོ་སོ་རིན་ཐང་གི་ཆོས་ལུགས་ཚང་མ་ནི་ཡོན་ཏན་དཔེ་ཆེན་པོ་འདུག་ཚང་མ་བ་ར་ཟིལ་གྱི་ཡོན་ཏན་ཡང་དཔེ་མང་པོ་ཡོད་རེད་ཟེར། ང་ཚོ་ཚང་མ་ནི་ཡོན་ཏན་འདུག་གལ་སྲིད་ཨ་ནི་བོད་པའི་ཡོན་ཏན་བོད་པའི་སྐལ་བཟང་བོད་པའི་ཡོན་ཏན་ཧ་མ་གོ་ན། དབྱིན་ཇི་ཐོག་ལ་ཁྱེད་རང་ཚོ་ལབ་ན་འགྲིག་གི་འདུག་རྫུན་མ་རེད། ང་ཚོ་ཨ་ནི་ནང་ཆོས་དབྱིན་ཇི་ཐོག་ལ་ནང་ཆོས་སྦྱང་ཡ་ནི་དཔེ་སྐྱོ་མང་པོ་འདུག་ཨ་ནི་སོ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 ་མི་རིགས་ཀྱི་ཡོན་ཏན་ཡང་ག་འདྲས་དབྱིན་ཇི་ཐོག་ལ་ཡང་མེད་ན་སྐད་རིགས་ཐོག་ནས་ག་འདྲས་སྤུས་དག་པོ་དང་པ་དང་ཁྱེད་ག་འདྲས་སླེབས་ཀྱི་རེད། དེ་མ་སོང་ཙང་སོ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 ་མི་རིགས་སོ་སོ་ཡོན་ཏན་སོ་སོ་ང་སུ་ཡིན་འདི་ད་འོ་ད་ཡག་པོ་ཉར་ཡ་ཆེད་དུ་ཡག་པོ་བསྡད་ཡ་ཆེད་དུ། སོ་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 སུ་ཡིན་པ་ཧ་གོ་ཡ། སོ་སོ་སུ་ཡིན་པ་ཧ་གོ་ཡ། ཧ་གོ་ཐུབ་ན། སོ་སོ་སྐད་རིགས་སོ་སོ་རིག་གཞུང་དངོས་གནས་སྤུས་དག་པོ་ཉར། ཨ་ནི་ངོ་ཚ་མི་འགྱོད་ངོ་ཚ་མེད་པའི་ཐོག་ནས་གཙོ་བོ་གཙོ་བོ་ནི་ནུབ་ཕྱོགས་ཀྱི་དེ་ཚོ་ཨ་ནི་ལོ་ཆུང་ཆུང་དེ་ཚོ་གལ་སྲིད་སོ་སོ་ཕ་སྐད་བཤད་ན་དེས་ངོ་ཚ་ངོ་ཚ་ཡོད་མ་རེད། ཏག་ཏག་འདུག་ཆོག་ཁྱེད་རང་ཚོ་སེམས་ཀྱི་ཨ་ནི་ག་རེ་སེམས་གཏིང་ནས་ཀྱི་རིན་ཐང་དང་ཤུགས་ཆེན་པོ་ཆེན་པོ་འདི་རེད། ཁོང་ཚོ་ཨ་ནི་ཐོག་མ་ནས་དེས་གད་མོ་ཤོར་ཅི་གད་མོ་ཤོར་གད་མོ་ཤོར་ཤོར་སྐད་མི་འདུག་སོ་སོ་རིན་ཐང་དྲན་པ་མ་བརྗེད་ན་ར། མ་འོངས་པ་ཁྱེད་རང་ཚོ་དངོས་གནས་དང་པ་དང་པ་ལ་སླེབས་ན་ཁྱེད་རང་ཚོ་དངོས་གནས་བརྟན་པོ་བརྟན་རྐྱང་། གལ་སྲིད་ཐོག་མ་ནས་བརྟན་པོ་མ་ཡིན་ན་རྗེས་ལ་ཁྱེད་རང་ཚོ་བརྟན་པོ་ཡོད་ཡང་ཁྱེད་རང་ཚོ་རེ་བ་ཡོད་མ་རེད། ཨ་ནི་རྗེས་ལ་ཌི་པི་རེ་ཤན་ཡོང་གི་རེད། ཨ་ནི་ཨེང་ཛའི་ཊི་ཡོང་གི་རེད། སེམས་ཁྲལ་སེམས་ཞུམ་པ་འདྲ་མི་འདྲ་ཡོང་གི་རེད། གལ་སྲིད་ན་ང་སུ་ཡིན་ན་ཧ་མ་གོ་ན་ད་རང་འདྲ་མི་འདྲ་གྱོང་རག་གི་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་དྲི་བ་ཐ་མ་ཆུང་ཆུང་ཅིག་དྲིས་ར། ལགས་སོ། ད་དཔེར་ན་ང་ཚོ་བོད་པ་ལོ་ཆུང་ཆུང་ཚོ་མང་པོ་ཅིག་གིས་ཅིག་བོད་སྐད་རྒྱག་དུས་ཙམ་པ་ཏོག་ཙམ་ཅིག་ངོ་ཚ་མདོག་འདྲ་བོ་བྱེད། ཅིག་དབྱིན་ཇི་འདྲ་བོ་ཅིག་རྒྱག་བཞག་ན་མི་ཚོགས་ཀྱིས་ཉན་ན་ད་ང་ཅིག་ཆུ་བོ་ཆེ་རེད་བསམ་བསམ་འདྲ་བོ་གི་ཚོར་བ་ཤུགས་ཅིག་སླེབས་བསྡད་པའི་བཟོ་འདྲ་བོ་ཅིག་འདུག་ར། བོད་སྐད་ལབ། བོད་སྐད་ལབ་ན་ཏོག་ཙམ་ཅིག་གཞན་པ་མ་ཤེས་མཁན་འདྲ་བོ་ཅིག་མཐོང་ས་རེད་ཨ་ལེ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 ། དེ་ལས་དབྱིན་ཇི་འདྲ་བོ་ཅིག་རྒྱག་ན་ང་ཅིག་མཁས་པ་ཞིག་རེད་བསམ་བསམ་འདྲ་བོ་མཐོང་ས་རེད་བསམ་བསམ་འདྲ་བོ་ཚོར་བ་ཡོད་པའི་བཟོ་འདྲ་བོ་ཅིག་འདུག་དེ་འདྲའི་ཐོག་ལ་ཨ་ནི་བོད་པ་ཁྱོད་ཚོ་ཕྱི་རྒྱལ་ཅིག་གི་ཚུལ་ལྟ་ན་བོད་པ་ཅིག་གིས་ཨ་ནི་བོད་སྐད་དེ་ཏག་ཏག་ཅིག་མ་རྒྱག་དབྱིན་ཇི་སྐད་འདྲ་བོ་ཅིག་རྒྱག་ན་དེ་ཅིག་མཁས་པ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་དང་ཅིག་ཁོ་ཞེ་པོ་ཅིག་ཡག་པོ་ཞིག་བྱེད་མཁན་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་ཚོར་བ་སླེབས་ཅིག་མཐོང་གི་འདུག་ག་འདྲ་རང་མཐོང་། མ་རེད་ད། ཕྱི་རྒྱལ་ལ་མང་ཆེ་ང་ལབ་ཐུབ་ས་མ་རེད། ག་དུས་ན་ཕྱི་རྒྱལ་ལ་མང་ཆེ་ནི་ཚང་མ་རེད་དེ་སྐད་ཆ་ཡོད་མ་རེད་ར། ཡིན་ན་ཡང་ལུང་པ་གི་ལུགས་སྲོལ་རྦད་མི་འདྲ་ཡོད་རེད། ཡིན་ན་ཡང་གཙོ་བོ་གཙོ་བོ་གལ་སྲིད་དེང་སང་ར་ད་ནང་ངས་ལབ་ཡ་ནང་བཞིན་ར་དཔེར་ན་བྲ་ཟིལ་ཨ་རི་ལ་ད་མི་རིགས་འདྲ་མི་འདྲ་ཁོང་ཚོ་ཕར་སླེབས་ར། ཨ་ནི་ཁོང་ཚོ་ཚང་མ་ནི་ཨིན་ཇི་ད་ག་རང་ལབ་ཀྱི་རེད། བྲ་ཟིལ་ལ་པོར་ཅུ་གིས་ཚང་མ་ནི་ད་ག་རང་སྐད་ཆ་བཤད་ཀྱི་རེད། ཡིན་ན་ཡང་སོ་སོ་ཕ་སྐད་མ་བཤད་ན་ཚང་མ་མཁྱེན་ཙང་ཚིག་གི་མ་རེད། ཕྱི་རྒྱལ་ལ་མང་ཆེ་ནི་ཁྱེད་རང་གི་ཕ་སྐད་ཧ་མ་གོ་ན་ཨ་ཙི་ཁྱེད་རང་མཁྱེན་ས་རེད། མང་པོ་ཕྱི་རྒྱལ་ལ་བསྡད་མཁན། ཕྱི་རྒྱལ་བ་དེ་ཚོ་མང་པོ་མཁྱེན་ཙང་ཚིག་གི་མ་རེད། དྲང་པོ་དྲང་རྐྱང་། ཡིན་ན་ཡང་འདི་ནོར་འཁྲུལ་ཆེན་པོ་ཡོད་རེད། ག་རེ་བྱས་ནས་ཟེར་ན། གལ་སྲིད་སོ་སོ་ཕ་སྐད་ཧ་མ་གོ་ནས་ར། ང་ཨིན་ཇི་གཅིག་པོ་བཤད་ན་ཁྱེད་རང་སུ་ཡག་པོ་སུའི་མདུན་ན་སུའི་སྔོན་ལ་ཁྱེད་རང་ཡག་པོ་བསྡད་ཀྱི་རེད། ཕྱི་རྒྱལ་ལ་ཡག་པོ་བསྡད་ཀྱི་རེད། སོ་སོ་ནང་མི། སོ་སོ་ལུང་པ་གཅིག་པ། ཁྱེད་རང་སྔོན་ལ་ཁྱེད་རང་དྲང་པོ་དྲང་རྐྱང་བསྡད་ཀྱི་ཡོད་མ་རེད། དེ་མ་སོང་ཙང་ཕྱི་རྒྱལ་བ་ནང་ནས་ཕྱི་རྒྱལ་བ་དེ་ག་རེ། Not good in culture ད་དེ་ཡག་པོ་མ་ཤེས་མཁན་དེ་ཚོ་ནང་ནས་ཁོ་ཡག་པོ་ཨིན་ཇི་ཡག་པོ་ཤེས་ན་ད་འགྲིག་ས་རེད། ཁོང་ཚོ་ཏིས་ཏིས་ཧ་གོ་གི་རེད། གལ་སྲིད་ཁོང་ཚོ་ཏིས་མཁས་པ་ཡིན་ན་ཁོང་ཚོ་ཕྱི་རྒྱལ་ལ་མཁས་པ་ཁ་ཤས་ཁོང་ཚོ་དོ་སྣང་བྱེད་ཀྱི་རེད། ཨ་ལེ་ད་ཁོ་སོ་སོ་ཕ་ཡུལ་གྱི་སོ་སོ་ཕ་སྐད་ཤེས་ཀྱི་མ་རེད། ངོ་ཚ་མི་འདུག་དངོས་གནས་ངོ་ཚ་མི་འདུག་ཁྱེད་རང་ང་ཚོ་དེ་ལ་སླེབས་སང་ཁྱེད་རང་ང་ཚོ་ལ་ག་རེ་ལབ་ཀྱི་རེད། ཁྱེད་རང་ཚོ་ང་ཚོ་ཁྱེད་རང་གི་རྩ་ལ་ང་ཚོ་ག་རེ་སློབ་ཚན་རག་གི་རེད། ཁྱེད་རང་ང་ཚོ་གཅིག་པ་གཅིག་རྐྱང་བྱས་ན་ཁྱེད་རང་རྩ་ལ་ང་ཚོ་སློབ་ཚན་ག་རེ་རག་གི་རེད། ར། དེ་མ་སོང་ཙང་ད་རེད། ཁྱེད་རང་ཚོ་ནི་བོད་པ་རེད། ཨིན་ཇི་ཧ་མ་གོ་ན་ཡང་མེད་ན་གཞན་མ་ཧ་མ་གོ་ན་ཏིས་ངོ་ཚ། ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ཏིས་ཏིས་གཞན་མ་ཧ་གོ་ན་ཡག་པོ་འདུག་ཨ་ནི་ཚོང་ཁང་ཕར་འགྲོ་ཡ་དང་ག་ས་ག་ལ་ཕར་འགྲོ་ན་ཡག་པོ་འདུག་ཕན་ཐོགས་འདུག་ཕན་ཐོགས་མི་འདུག་རྩ་བ་ཉིད་ནས་སྐད་ཆ་ཡོད་མ་རེད་ད། རེད་རེད། དེ་གཉིས། ཨ་ནི་སྐད་རིགས་གཞན་མ་ཧ་གོ་ན་སྐད་རིགས་དེ་དང་འབྲེལ་བ་གི་རིག་གཞུང་ཧ་གོ་ན། ཤེས་ཡོན་དཔེ་རྒྱ་ཆེན་པོ་ཕར་འགྲོ་གི་རེད། རེད། དངོས་གནས་ཕར་འགྲོ་གི་རེད། རེད། རྒྱ་ཆེན་པོ་དངོས་གནས་ཕར་འགྲོ་གི་རེད། ཨ་ནི་སྤྱི་ཚོགས་འདི་སྐྱོང་རེ་རེ་རེ་སྐྱོང་མཛུབ་མོ་རྐྱང་རྐྱང་བཙུགས་བྱེད་དུས་ཨ་ནི་ཁྱེད་རང་འདི་ཐོག་ལ་ཁྱེད་རང་སྐད་རིགས་གཞན་པ་བེད་སྤྱོད་བཏང་ན་ནི་ཁྱེད་རང་སྐྱོན་རག་གི་རེད་ད། ཡིན་ན་ཡང་ད་སོ་སོ་ཤེས་ཡོན་འཕར་རེ་བྱེད་དུས་སྐད་རིགས་གཞན་པ་ཧ་གོ་ན་ཡག་པོ་འདུག་འདི་ཙམ་རེད་མ་གཏོགས་འདི་གཅིག་པོ་ཡིན་ན་ཁྱེད་རང་ལྐུགས་པ་འདྲ་བོ་འདུག་ཁྱེད་རང་ལྐུགས་པ་རེད། ཁྱེད་རང་སུ་ཡག་པོ་བརྩི་གི་རེད་ཟེར་ན་གཞན་པ་ལྐུགས་པ་རང་རེད། ཁྱེད་རང་གྲོགས་པོ་གྲོགས་མོ་ལྐུགས་པ་ལྐུགས་པ་རེད་བསམ་ནས་ཁྱེད་རང་དགའ་ན་ད་འགྲིག་གི་འདུག་ཁྱེད་རང་ཕ་རྒྱུད་ཁྱེད་རང་ཨིན་ཇི་གཅིག་པོ་ཤེས་ན་ད་འགྲིག་གི་འདུག་ཁྱེད་རང་ལྐུགས་པ་རེད། གྲོགས་པོ་ཚང་མ་ནི་ལྐུགས་པ་རང་རེད། ད་འགྲིག་གི་འདུག་བཀྲ་ཤིས་བདེ་ལེགས། ཡ་ཡ། ཁྱེད་རང་ལྐུགས་པ་མི་དགོས་ན་མཁས་པ་དགོས་ན་ཨ་ནི་སོ་སོ་ཕ་ཡུལ་གྱི་ཉར་ན་ཡག་པོ་འདུག་བསམ་གི། ལགས་སོ། ལགས་སོ། དཔེར་ན་ངའི་ཕ་མ་གཉིས་བྲ་ཟིལ་སྐྱེས་ས་མ་རེད། ངའི་ཕ་མ་གཉིས་ཀྱི་སྐྱེས་ས་པ་ར་ഗ്ཝའི། སྤེན་སྐད་འདུག་དེ་མ་སོང་ང་སི་པེ་ནིཤ་སྐད་ཁོང་གཉིས་མཉམ་དུ་ང་སི་པེ་ནིཤ་སྐད་ང་ཤེས་ཀྱི་ཡོད། ཨ་ནི་ཁོང་ཚོ་གི་ཕ་ཡུལ་ཨ་ནི་གདོད་མའི་མི་རིགས་ཀྱི་སྐད་རིགས་འདུག་གོ་ར་ནི་ལབ་ཀྱི་རེད། ཏིས་ཏིས་གོ་ར་ནི་ཤེས་ཀྱི་ཡོད། མང་པོ་ཡང་ཤེས་ཀྱི་མེད། ག་རེ་བྱས་ནས་ཟེར་ན་ངའི་པཱ་ལགས་ནི་ཁོ་ཤེས་མ་སོང་། ངའི་ཨ་མ་ཡང་ཤེས་སོང་ཟེར། དེ་མ་སོང་ཙང་ངའི་ཨ་མ་ཕྱོགས་ལ་ང་ཕ་ཡུལ་གྱི་ངའི་དངོས་གནས་གདོད་མའི་མི་རིགས་ཀྱི་སྐད་ང་ཏིས་ཏིས་ཤེས་ད་ཤེས་ཀྱི་ཡོད། ཡིན་ནའང་པཱ་ལགས་ད་ང་སྟོབས་ཆེན་པོ་རེད། ནི་ཅི་ཅི་ཆེན་པོ་རེད་ཡིན་མདོག་མདོག་བྱས་ན་སྐྱོན་ད་ག་རང་རག་གི་རེད་ཟེར། ཨོ་ཁེ། ཡ་ཡ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དགོངས་དག་དགོངས་དག་མང་པོ་འདུག་ཡ་ཡ། ཐུགས་རྗེ་ཆེ། ལགས་སོ།